འོ་ལགས་སོ། དེ་ཡང་ལ་མཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་གཟའ་པ་སངས་ཀྱི་ངོ་སྤྲོད་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཞུ། ད་གོང་ནས་ང་ཚོས་ངོ་སྤྲོད་བྱེད་ཡ་དེ་ད་མན་ཇུ་གི་ཉག་རོང་ལ་དམག་རྒྱག་ཡ། ཉག་རོང་ནང་གི་ལ་ཉག་རོང་མེ་མ་ལ་དམག་རྒྱག་ཡ་དེ་སྐོར་རེད། ད་དམག་རྒྱག་ནས་མན་ཇུ་དངོས་ཡོད་གནས་ཚུལ་སྒང་ནས་མན་ཇུ་ཕམ་ཁ་བྱུང་། མན་ཇུ་ཕམ་ཁ་བྱུང་ནས་མ་ཚད་ཨ་ནི་མཐའ་མཇུག་གི་འབྲས་བུ་དེ་ཨ་ནི་མན་ཇུ་གི་བློན་ཆེན་གསུམ་གི་སྲོག་ཤོར་དགོས་ཡ་དང་། ཨ་ནི་ཡིན་ན་ཡང་ད་ཉག་རོང་གི་བོན་དཔལ་མགོན་ཁོ་རང་ལ་ཨ་ནི་གུ་ཡངས་བཏང་བ་མ་ཚད། ཨ་ནི་ད་མན་ཇུའི་འུ་ཐུག་ནས་ཁོ་རང་ལ་ཡང་ཁྱེད་ཀྱིས་ད་གོ་གནས་སྤྲད་ཡ་གི་རྣམ་པ་འདྲ་བོ་བསྟན་ཡ་རེད། ཡིན་ན་ཁོ་རང་ཚོ་གི་ཚིག་ཐོག་ནས་ཡིན་ན་ཡང་དོན་དམ་པའི་ད་དཔལ་མགོན་ལ་མ་ཁེ་ཡི་གནས་སྟངས་དེ་ད་གསལ་བོ་འདྲ་བོ་ཅིག་རེད། ད་དེ་རིང་ངོ་སྤྲོད་བྱེད་ཡ་དེ་ད་ཉག་རོང་དམག་དྲངས་ཡ་དང་ཉག་རོང་དམག་འཁྲུག་དང་ཞི་བདེ་བྱེད་ཡ་གི་ད་དཔེ་མཚོན་གཞན་དག་དོན་རྐྱེན་གཞན་དག་ཅིག་རེད། དེ་ག་རེ་རེད་ཟེར་ན། ཆན་ལུང་གི་བོད་ཀྱི་ས་ཁུལ་ག་ག་ཟེར་ཡ་གི་དེ་ལ་ཨ་ནི་ད་ཁོ་རང་ཚོ་གི་བཤད་སྟངས་ན་ཅིག་བདག་དབང་ཟེར་ཡ་དེ་ལོངས་སུ་སྤྱོད་པ་དང་། དེའི་བདག་དབང་ལག་བསྟར་བྱེད་སྟངས་ཀྱི་གནས་སྟངས་དེ་རེད། ད་འདི་ཚན་པ་འདི་གཙོ་བོ་དེ་ཨ་ནི་ད་ཉག་རོང་གི་དོན་རྐྱེན། མན་ཇུ་གི་ཉག་རོང་ལ་དམག་དྲངས་ཡ་དང་། དེ་ནས་ཉག་རོང་ལྟ་བུ་མི་རྒོད་པོ་ཨ་ནི་མན་ཇུ་ལ་ངོ་རྒོལ་བྱེད་ཐུབ་མཁན། ངོ་རྒོལ་བྱེད་ཐུབ་མཁན་མ་ཟད་ཐུབ་པ་མ་ཟད། རྦད་དེ་ཁ་གཏད་བཅག་ནས་མན་ཇུ་གི་དམག་ཕམ་གི་བཅུག་མན་ཇུ་འུ་ཐུག་གི་བཅུག་ཡ་དེ་འདྲ་གི་ད་དཔའ་རྒོད་ཅན་ཅིག་བྱུང་བ་ཡིན་ན། མན་ཇུ་གི་ད་ཅི་ཡང་བྱེད་མ་ཐུབ་པ་མ་ཟད་དེ་ལ་ཁ་ཡག་ངོ་དགའ་བྱེད་ཡ་གི་གནས་སྟངས་དང་། ཨ་ནི་མན་ཇུ་ལ་ཁ་གཏད་བཅག་མ་ཐུབ་མཁན། མན་ཇུ་ལ་དམག་རྒྱག་མ་ཐུབ་མཁན་དེ་འདྲ་གི་ཉམ་ཆུང་བོད་གི་ད་ཅིག་དཔོན་པོ་ཡིན་ན་འདྲ་ས་གནས་ཆུང་ཆུང་དེ་ཚོ་ལ་ཨ་ནི་མན་ཇུ་གཞུང་གི་ག་རེ་བྱེད་ཀྱི་ཡོད་ཡ་གི་དེ་སྐོར་ངོ་སྤྲོད་རེད། ད་འདི་ནང་གི་ད་རེས་ངོ་སྤྲོད་བྱེད་ཡ་ག་ག་ཟེར་ཡ་དེ་ས་ཆ་འདི་ད་ལྟ་རྒྱའི་ཡིག་ཆ་ནང་ལོགས་ནས་ཡང་ས་ཆ་ག་བ་ཡིན་ན་ངོས་འཛིན་ཐུབ་ཀྱི་མི་འདུག་བོད་ཀྱི་ཡིག་ཆ་དང་འབྲེལ་ཡོད་ཡིག་ཆ་མང་པོ་ཅིག་ནང་ནས་འཚོལ་ཞིབ་བྱས་ཡ་འདྲ་ས་ཆ་དེ་ག་བ་ཡིན་ན་ཤེས་མི་འདུག་ཨ་ནི་ད་ག་ནང་བཞིན་ས་ཆ་གི་ད་ས་མིང་གི་དག་ཆ་དེ་ཡང་ས་ཆ་ག་བ་ཡིན་ན་ཤེས་ཀྱི་མི་འདུག་ཨ་ནི་ཅིག་དོ་སྣང་བྱེད་མཁན་དང་ཨ་ནི་འབྲེལ་ཡོད་ཞིབ་འཇུག་བྱེད་མཁན་དེ་ཚོ་གིས་ཡང་དོ་སྣང་རེ་བྱས་ནས་ཨ་ནི་དེའི་སྐོར་ཤེས་མཁན་ཡོད་ན་ད་དེ་ལ་ཁ་སྣོན་བྱེད་ཡ་དང་། མ་འོངས་པ་ན་ས་ཆ་དེ་ངོ་སྤྲོད་བྱེད་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་རྒྱ་ཡིག་གི་སྒྲ་གདངས་ག་ག་ཟེར་དེ་འདྲ་འདྲ་བོ་ཅིག་རེད། ད་འདི་ས་ཆ་གི་མིང་འདི་གཏན་འཁེལ་མི་འདུག་འོ་ཡ། ད་དེ་རིང་གི་ཚན་པ་ནང་ནས་ད་མི་ལ་ལ་གིས་དེ་འདྲ་བཤད་སྲིད་ཀྱི་རེད་ཟེར། ལུང་འདྲེན་གོང་གི་2་16། ངོ་མ་ང་ཚོ་ངོ་སྤྲོད་བྱེད་ཡ་གི་དོན་རྐྱེན་འདི་བྱུང་ཡ་དེ། ད་འདི་ཉག་རོང་ལ་དམག་དྲངས་ནས་ལོ་10་གི་རྗེས་ནས་བྱུང་རྒྱུ་དོན་རྐྱེན་ཅིག་རེད་ཟེར། སྤྱི་ལོ་1759་ལོའི་བྱུང་རྒྱུ་དོན་རྐྱེན་ཅིག་རེད་ཟེར། ད་འདི་ཨ་ནི་ཆན་ལུང་རྒན་རྒོན་ཆགས་རེད་ཟེར། དེ་འདི་སྒང་ལ་ཁོ་རང་རྦད་དེ་ད་བདག་དབང་ཟེར་ཡ་དང་མེས་རྒྱལ་ཟེར་ཡ་དང་ད་རྒྱལ་ཁབ་ཀྱི་དོན་དུ་ཨ་ནི་དེ་འདྲ་ངོ་མ་ནང་བཞིན་ལྟ་བ་མཁྲེགས་པོ་མེད་ཡ་དང་། དེ་འདྲ་གི་གདུག་རྩུབ་མེད་པ་དེ་མཚོན་གྱི་ཡོད་རེད་ཟེར། ད་འདིའི་ནང་ནས་གཙོ་བོ་དེ། གོང་གི་ལུང་འདྲེན་དེ་ད་ང་ཚོ་ངོ་སྤྲོད་བྱས་ཟིན་པ་རེད། ཨ་ནི་སི་ཁྲོན་སྤྱི་ཁྱབ་ཀྱིས་ཡང་སྙན་ཞུ་ཕུལ་ནས། ཨ་ནི་ཉག་རོང་བར་མ་གི་བོན་པོ་ཨ་ནི་བསད་བྱས་ཡ་དེ་ད་ལྟ་ཅིག་དེ་གསོད་གི་འཇུག་ཡ་གི་གསོད་མཁན་གྱི་ད་ལག་དམར་ཡིན་ན་འདྲ་རྒྱབ་ལོགས་ནས་འདི་ནས་ཇུས་འགོད་བྱེད་མཁན་དེ་ད་ཉག་རོང་སྨད་མ་གི་ཨ་ནི་དཔལ་མགོན་ཡིན་པ་དེ་རྦད་དེ་བདེན་དཔང་བྱས་ནས་ཨ་ནི་མི་བསད་ཡ་གནས་སྟངས་དེ་ལ་ཨ་ནི་ད་ཆན་ལུང་གོང་མ་ལ་དེ་འདྲ་གི་སྙན་ཞུ་འབྱོར་དུས་སྒང་ལ་ཆན་ལུང་གོང་མ་ད་དེ་དེ་ག་རང་རེད་བ་ཟེར་དེ་འདྲ་མ་གཏོགས་ཅིག་གནས་སྟངས་དེ་དེའི་སྐོར་བཤད་དགོས་རེད། ད་དོན་རྐྱེན་འདི་བྱུང་བ་དེ་ཨ་ནི་ཉག་རོང་གི་དམག་འཁྲུག་བྱུང་ནས་ཨ་ནི་ལོ་10་གི་རྗེས་རེད། དེ་འདི་སྒང་ལ་ད་དོན་རྐྱེན་འདིའི་ནང་ནས་ག་རེ་བཤད་དགོས་ན་ད་གཙོ་བོ་དེ་ ལུང་འདྲེན་དེའི་ནང་ནས་ད་མཚོན་ཡ་དེ་མི་ཁ་ཤས་ཀྱིས་རྩོད་པ་རྒྱག་གི་ཡོད་རེད་ད། ཆན་ལུང་རྒན་རྒོན་ཆགས་རེད། དེ་འདི་ཅང་ལ་ཁོ་ཐུགས་རྩུབ་མེད་པ་དང་ཨ་ནི་ཁོ་དེ་ད་རྒན་རྒོན་ཆགས་དུས་སྒང་ལ། ད་ཁོ་རང་གིས་ཅིག་སྡིག་ལས་དེ་འདྲ་བྱེད་ཡ་ལ་ཞིག་ཡོད་རེད། དེ་འདྲ་བྱས་ནས་ཨ་ནི་ཁོ་ད་ཅིག་ཐག་གཅོད་མ་བྱེད་ཡ་རེད་ཟེར་འདུག་དེ་འདྲ་བཤད་གི་རེད། དེ་འདྲ་བཤད་སྲིད་གི་རེད། དེ་འདྲ་རྩོད་པ་རྒྱག་གི་རེད་ཟེར། དེ་འདྲ་ཡིན་ན། ད་ད་ལྟ་ང་ཚོ་ཡང་ལོ་10་གི་རྗེས་ནས། ད་མན་ཇུ་གི། མན་ཇུ་བཙན་རྒྱལ་བཙན་དབང་རྒྱལ་ཁབ་འདི་གི་ལོ་10་གི་རྗེས་ནས་ཕྱི་ལོ་1767་གི་སྐབས་སུ་ཨ་ནི་ད་ལྟ་རྒྱ་ནག་གི་སི་ཁྲོན་གི་ཉེ་འཁྲིས་ན་ཡོད་ཡ་བོད་གི་ས་ཁུལ་ན་ཡོད་པའི་བོད་གི་སྲིད་དབང་ཆུང་ཆུང་ཅིག་ཡོད་པ་དེ་ལ་ཨ་ནི་དོན་དག་ཆུང་ཆུང་ཅིག་གི་ཆེད་དུ་ཨ་ནི་ག་འདྲ་གི་གདུག་རྩུབ་གི་ལས་ཀ་བྱས་ཡོད་ཡ་དེ་ངོ་སྤྲོད་བྱེད་ཀྱི་ཡིན་ཟེར། ད་གཤམ་གི་བམ་པོ་བཞི་བ་གི་ལེའུ་གསུམ་པ་གི་ནང་ཚན་གཉིས་པ་གི་ནང་གསེས་བདུན་པ་གི་དང་པོ། དེའི་ནང་ལོགས་ནས་ཨ་ནི་ད་དོན་ཆེན་འདི་ངོ་སྤྲོད་བྱེད་ཡ་དང་། ཨ་ནི་དེ་ནས་ད་ནང་གསེས་བདུན་པ་གི་གཉིས་པ་ནང་ལོགས་ནས་ཨ་ནི་ད་སྐབས་དེ་གི་ཆན་ལུང་གི་བཀའ་ཡིག་ངོ་མ་དེ་གོ་ཡ་དང་། ཨ་ནི་དེའི་གསུམ་པ་གི་ལེ་ཚན་གསུམ་པ་གི་ནང་ལོགས་ནས་ཨ་ནི་དེ་ལ་དབྱེ་ཞིབ་བྱེད་ཀྱི་ཡིན་ཟེར། ད་འདི་ལ་དོན་ཚན་གསུམ་འདྲ་བོ་ཅིག་ཡོད་གི་ཡིན་ཟེར་གི་འདུག་ད་དེ་ནས་དང་པོ་དེ། ད་དོན་ཆེན་འདི་ངོ་སྤྲོད་མདོར་བསྡུས་ཅིག་རེད། ད་འདི་དོན་ཆེན་འདི་གི་ཡོང་ཁུངས་ཟེར་ན་འདྲ། ད་འདི་གཞི་འཛིན་ས་དེ་གཙོ་བོ་ད་ཆ་ཚང་ང་ཆིང་གི་དངོས་བཀོད་ལོ་རྒྱུས་ཆིང་ཧྲི་ལུའུ་ནང་ལོགས་ནས་ཆིང་སྲིད་གཞུང་གི་གོང་མ་བཀའ་ཡིག་ལ་སོགས་པ་ད་ཁོ་རང་ཚོ་གི་བཤད་སྟངས་ད་ག་རང་བེད་སྤྱོད་བྱེད་ཀྱི་ཡིན་ཟེར། ལུང་འདྲེན་བྱས་ནས་ཨ་ནི་ངོ་སྤྲོད་བྱེད་ཀྱི་ཡིན་ཟེར། ད་སྤྱི་ལོ་1767་གི་ལོ་འགོ་ཙམ་ལ། ཆིང་སྲིད་གཞུང་གི་སྐུ་སྲུང་དམག་མི་གི་དཔོན་རིགས་ཅིག་ཨ་ནི་ད་ལྟ་དགའ་དགའ་ཟེར་ཡག་ས་ཆ་དེ་སོང་བ་རེད་ཟེར། དགའ་དགའ་ཟེར་ཡག་ས་ཆ་དེ་ནི་ཧྥན་ཙི་ཟེར། ད་ཧྥན་ཙི་ཟེར་དུས་སྒང་ལ་བོད་པ་ད་ཡིན་རྒྱུ་ཀླ་ཀློ་དང་དེ་འདྲ་གི་མཐོང་ཆུང་གི་ཚིག་རེད། ཡིན་ན་ད་བོད་པ་གོ་གི་རེད། བོད་པ་དེ་ཚོ་གིས་ཨ་ནི་ཨ་ལོག་ལ་རྟ་ཁྲིད་དུས་སྒང་ལ། ཨ་ནི་རྟ་ལ་ཤ་ཤེད་མེད་པ། ཤ་ཤེད་ཡོད་པའི་རྟ་དེ་འདྲ་རྟ་ཡག་ག་དེ་འདྲ་མ་སྤྲད་ཡ་རེད་ཟེར། དེ་ཡིན་དུས་སྒང་ལ་ད་ག་རེ་བྱས་ནས་དེ་འདྲ་མ་སྤྲད་ཡ་རེད་ཟེར་དུས་སྒང་ལ་ད་བོད་པ་དེ་ཚོ་གིས་བཤད་རྒྱུ། རྟ་ལ་རྟ་ཤ་ཤེད་ཅན་རྟ་ཡག་ག་དེ་འདྲ་མེད་ཟེར་དེ་འདྲ་ལབ། དེ་འདྲ་གི་ལན་བྱས་འདུག་དེ་ཡིན་དུས་སྒང་ལ་ད་ལྟ་སྐུ་སྲུང་གི་དཔོན་རིགས་འདི་ཡིས་ཨ་ནི་ད་ལྟ་གི་བོད་པ་གི་དཔོན་པོ་དེ་གིས་དཔེ་དེ་ད་ག་རེ་ཟེར་དགོས་རེད། བརྩི་བཀུར་མེད་ཡ་དང་། ཡང་ན་བྱ་སྤྱོད་ཡག་པོ་མི་འདུག་ཟེར། ད་ཚིག་ངོ་མ་དེ་བྱ་སྤྱོད་ཡག་པོ་མི་འདུག་ཟེར་དེ་འདྲ་གི་ཚིག་ཅིག་རེད། དེ་ཡིན་དུས་སྒང་ལ་ད་ནང་ལོགས་ནས་བྱ་སྤྱོད་ཡག་པོ་མེད་ཡ་གི་གནས་སྟངས་ག་འདྲ་ཡིན་ན་སོ་ཅི་མེད་པ་དེ་འདྲ་རེད། དེ་ནས་ཨ་ནི། ད་ད་ལྟ་གི་སྐུ་སྲུང་གི་དཔོན་པོ་དེ་གིས་བཀའ་བཏང་ནས། ཨ་ནི་ད་ལྟ་བོད་གི་ས་གནས་གི་དཔོན་པོ་དེ་ལ་དེ་གི་ཁྲིད་དེ་མར་ལོང་བ་ཐོང་ཟེར་དེ་འདྲ་བཀའ་བཏང་འདུག་ད་ཁྲིད་རོགས་གནང་། ཁྲིད་ཡར་སྤྲད་དགོས་ཡ་གི་དེ་འདྲ་གི་ཁྲིད་དེ་སྤྲད་དགོས་ཡ་གི་དེ་འདྲ་གི་བཀའ་ཅིག་བཏང་འདུག་དེ་འདྲ་བཀའ་ཅིག་བཏང་དུས་སྒང་ལ་ཨ་ནི་ད་བོད་གི་ས་གནས་དཔོན་པོ་ཆུང་ཆུང་དེ་གི་ཞབས་ཕྱི་ཞབས་གྲས་དེ་ཚོ་གིས་ཨ་ནི་རྡོ་གཞུས། རྡོ་གཞུས་ནས་ད་ལྟ་མན་ཇུ་གི་སྐུ་སྲུང་དེ་གི་མགོ་ལ་སོགས་པ་ཕོག་ནས་ཨ་ནི་ཁོ་རང་རྨས་སྐྱོན་བྱུང་ནས་ཨ་ནི་ས་གནས་དེ་ག་རང་ན་ཉི་མ་གསུམ་ལ་བསྡད་འདུག་ད་ཉི་མ་གསུམ་ལ་བསྡད་དགོས་ཡ་རྒྱུ་མཚན་དེ་ཨ་ནི་ཁོ་རང་ད་རྨས་སྐྱོན་ཚབས་ཆེན་ཡིན་ནས་བསྡད་ཡ་ཡིན་ན་ཨ་ནི་རྒྱུ་མཚན་ག་རེ་ཡིན་ན་ཚང་མ་གསལ་བོ་བྲིས་མི་འདུག་ཟེར། དེའི་རྗེས་ནས་ཨ་ནི་ཁོ་ཉི་མ་གསུམ་གྱི་རྗེས་ནས་ཁོ་མུ་མཐུད་དུ་ཁོ་རང་འགྲོ་ས་ད་ལྟ་དགའ་དགའ་ཟེར་ཡ་ས་ཆ་དེ་བརྒྱུད་ནས་འགྲོ་གི་ཡོད་པ་མ་གཏོགས་ས་ཆ་དགའ་དགའ་ཟེར་ཡ་ས་ཆ་དེ་ན་ལས་ཀ་ཡོད་ཡ་འདྲ་བོ་དེ་འདྲ་ཅིག་རེད་མི་འདུག་དེ་ནས་ཁོ་མུ་མཐུད་དུ་སོང་བ་རེད། ཁོ་རང་གི་ད་ལས་ཀ་ག་རེ་བྱེད་དགོས་ན་དེའི་ཕྱོགས་སུ་མུ་མཐུད་དུ་ད་ས་ཕྱོགས་དེ་བསྐྱོད་རེད་ཟེར་དེ་འདྲ་ཅིག་རེད། དེ་ནས་ད་ཆན་ལུང་གི་བཀའ་ག་རེ་བཏང་རེད་ཟེར་ན་ཨ་ནི་བོད་པ་དེ་ཚོ་གིས་ང་ཚོ་གི་ད་གོང་མའི་སྐུ་སྲུང་ལ་དེ་འདྲ་ ཅིག་ད་དགོས་ཡ་དང་ཨ་ནི་དེ་ནས་མེད་བཟོ་ཡ་དེ་དཔེ་དེ་ཁྲིམས་མེད་ལུགས་མེད་ལས་ཀ་རེད་ཟེར་དེ་འདྲ་བསྒྲགས་འདུག་དེ་མ་ཚད་ཨ་ནི་བཀའ་བཏང་ནས། ད་བོད་ཀྱི་ཕྱོགས་དང་ཡང་ན་སི་ཁྲོན་གྱི་ཕྱོགས་གཉིས་ནས་དམག་མི་དྲངས་ནས་དམག་མི་200་300་ཅིག་དྲངས་ནས་ཨ་ནི་ད་ལྟ་ག་ག་ས་ཆ་དེ་སོང་ནས་ཨ་ནི་རྩད་ཞིབ་འཇུག་བྱེད་གི་སོང་བ་རེད། ཨ་ནི་མན་ཇུ་གི་དམག་མ་སླེབས་པའི་སྔོན་ལ་ས་གནས་དེ་གི་བོད་ཀྱི་སྲིད་གཞུང་དེ་གི་ཨ་ནི་མི་གཉིས་ཨ་ནི་རྡོ་བཤིག་མཁན་གྱི་བོད་པ་ཡིན་ཟེར་ནས་ཨ་ནི་ཡར་རྩིས་སྤྲད་ཀྱིན་འདུག་ད་མན་ཇུ་གི་དམག་ས་གནས་རང་ལ་སླེབས་པའི་རྗེས་སུ་ཡང་བསྐྱར་ད་ས་གནས་དཔོན་པོ་དེ་གི་མི་དགུ་རྡོ་བཤིག་མཁན་ཡིན་ཟེར་ཡར་ད་རྩིས་སྤྲད་ཀྱིན་འདུག་རྩིས་སྤྲད་ཀྱིན་འདུག་ད་ཡིན་ན་ཆན་ལུང་གི་བཀའ་གནང་ཡ་ལ། དེ་ས་གནས་ས་ཐོག་འགྲོ་མཁན་གྱི་མན་ཇུ་གི་དཔོན་རིགས་དེ་ཚོ་བཀའ་གནང་ཡ་ག་རེ་གནང་འདུག་ཟེར་ན། ག་རེ་བྱས་ནས་ཁོ་རང་ཚོ་གི་དང་པོ་མི་གཉིས་ཡར་རྩིས་སྤྲད་བྱས་ཡ་རེད། དེ་ནས་མན་ཇུ་གི་དམག་སླེབས་ནས་ཨ་ནི་ད་གཟོད་ཨ་ནི་མི་11་ཨ་ནི་ཡར་རྩིས་སྤྲད་བྱས་ཡ་རེད། དེ་ཡིན་དུས་སྒང་ལ་ད་ལྟ་ད་རུང་མི་དེའི་ནང་ལོགས་མཉམ་ཞུགས་བྱེད་མཁན་མི་ཁ་ཤས་ཅིག་ཨ་ནི་སྦས་སྐུང་བྱས་ཡོད་ཡ་དོགས་གཞི་འདུག་ཨ་ནི་མི་11་པོ་དེ་བོད་པ་མི་11་དེ་ཁྱོད་རང་ཚོ་ལག་པ་འཇུ་དུས་སྒང་ལ་ལམ་སང་ཨ་ནི་བསད་ཡ་དེ་འདྲ་མ་བྱེད། ཨ་ནི་ཁོ་རང་ཚོ་ལ་རྩད་གཅོད་ནན་པོ་བྱས་ནས། ཨ་ནི་དེའི་ནང་ལ་མཉམ་ཞུགས་བྱེད་མཁན་མི་སུ་གཅིག་མི་གཅིག་ཡང་ཨ་ནི་ཐར་ཡ་མེད་ཡ་དེ་འདྲ་བྱེད་དགོས་པ་རེད་ཟེར་དེ་འདྲ་བཀའ་གནང་། ཨ་ནི་ཕྱི་ལོ་1767་གི་ད་ལོ་དཀྱིལ་ཙམ་ལ། ཨ་ནི་ད་མན་ཇུ་བཙན་རྒྱལ་གྱི་སི་ཁྲོན་སྤྱི་ཁྱབ་དང་ཨ་ནི་ད་ཁྲིམས་ཁང་ཟེར་གི་མ་རེད། ཤིན་པུ་ད་ཅིག་ཉེས་ཁྲིམས་གཅོད་མཁན་གྱི་དེ་ཚོ་གིས་ད་ཐག་གཅོད་བྱེད་ཡ་དེ་ག་རེ་རེད་ཟེར་ན། རྡོ་བཤིག་མཁན་གྱི་བོད་པ་11་གི་ནང་ལོགས་ནས་ཉེས་ཅན་11་གི་ནང་ལོགས་ནས། འགོ་ཁྲིད་མཁན་གྱི་གཉིས་ཀྱི་འགོ་ཁྲིད་མཁན་བོད་པ་གཉིས་ཀྱི་སྐེ་གཏུབ་ཡ་དང་། མི་གཞན་དག་དགུ་བོ་དེ་ཨ་ནི་ད་སྐེ་བཏོན་ནས་གསོད་ཡ་དེ་འདྲ་གི་ཐག་བཅད་འདུག་དེའི་རྗེས་ནས་ཨ་ནི་ཆན་ལུང་གི་ད་ཅིག་ཁོ་མྱི་བཟང་པོ་ཡིན་ཡ་གི་རྣམ་འགྱུར་བསྟན་ནས་ཐག་གཅོད་ག་རེ་བྱས་འདུག་ཟེར་ན། ཨ་ནི་འགོ་ཁྲིད་ནས་རྡོ་བཤིག་མཁན་གྱི་མི་གཉིས་ཡི་གེ་སྐེ་གཏུབ་ནས་ཨ་ནི་མི་མང་ལ་བསྟན་ཡ་དང་། ཨ་ནི་མི་དགུ་དེ་ཨ་ནི་བསད་མ་དགོས་ཡ་དེ་འདྲ་བྱས། ཨ་ནི་ཁོ་རང་ཚོ་ད་ག་རེ་གཅིག་ཡ་ས་ཆ་ཐག་རིང་པོ། ཨ་ནི་རྫ་དུག་ཡོད་ས་གི་ས་ཁུལ་དེ་ཚོ་ལ་དེ་ལ་ཨ་ནི་ཕར་གཅིག་ཡ་གི་ཨ་ནི་ཐག་གཅོད་བྱས་འདུག་དེ་མ་ཚད་ཨ་ནི་ཆན་ལུང་གིས་མུ་མཐུད་དུ་བཀའ་བཏང་ནས་ཨ་ནི་ས་གནས་ཀྱི་དཔོན་པོ་དེ་ཚོ་ལ་མན་ཇུའི་དཔོན་པོ་དེ་ཚོ་བཀའ་བཏང་ནས་ཨ་ནི་ད་ལྟ་ག་ག་ས་གནས་ཀྱི་བོད་རིགས་ཀྱི་འགོ་ཁྲིད་དེ་ཚོ་ལ་ག་རེ་བཤད་ཡོད་རེད་ཟེར་ན། ཁྱོད་རང་ཚོ་གིས་ལམ་སང་ཨ་ནི་ད་ལྟ་རྡོ་བཤིག་མཁན་གྱི་བོད་པ་དེ་ཚོ་ཡར་རྩིས་སྤྲོད་བྱས་ནས་ཨ་ནི་ཉེས་ཆད་བཏང་ཡ་དེ་འདྲ་མ་བྱེད་བྱས་ནས་ཨ་ནི་ད་མན་ཇུ་གི་དམག་མི་ས་གནས་ལ་སླེབས་པའི་རྗེས་སུ་ད་གཟོད་ད་ཉེས་ཅན་དེ་ཚོ་རྩིས་སྤྲོད་བྱེད་ཡ་རེད། དེ་འགྲིག་ཡོད་མ་རེད། དངོས་གནས་བཤད་ན་ཁྱེད་རང་ཚོའི་སྔོན་དུ་ཨ་ནི་ཉེས་པ་གཅོད་དགོས་པ་རེད་དེ། ཨ་ནི་ཁྱེད་རང་ཚོ་ལ་བསམ་བློ་བཏང་ནས་ད་ངས་བསམ་བློ་བཏང་ནས་ཁྱེད་རང་ཚོ་བེད་སྤྱོད་མེད་ཡ་དང་ནུས་མེད་དང་ཨ་ནི་ཁྱེད་རང་ཚོ་ལྐུགས་པ། བླ་མ་ལྐུགས་པ་དེ་འདྲ་ཡིན་ཙང་། ངས་ད་གུ་ཡངས་ཁྱེད་རང་ཚོ་ལ་གུ་ཡངས་དང་ཐུགས་སྐྱོང་གནང་ཡ་ཡིན། ཨ་ནི་ད་ཁྱེད་རང་ཚོ་གི་ངེས་པར་དུ་ཁྱེད་རང་ཚོ་གི་མངའ་ཁོངས་ན་ཡོད་ཡ་གི་བོད་པ་དེ་ཚོ་ལ་དཔེ་དེ་དོ་དམ་དང་ཚོད་འཛིན་ཡག་པོ་བྱེད་དགོས་པ་རེད། གལ་ཏེ་རྗེས་མ་དེ་འདྲ་གི་རྙོག་དྲ་ལྷུང་བ་ཡིན་ན། ཨ་ནི་ཁྱེད་རང་ཚོ་ཉན་ཁྱེད་རང་དཔོན་རིགས་ཚོ་དང་མཉམ་དུ་ཨ་ནི་ཉེས་པ་གཏང་གི་ཡིན་ཟེར་དེ་འདྲ་བཀའ་བཏང་། ད་དེའི་དོན་རྐྱེན་གྱི་རྒྱབ་ལྗོངས་ན་འདྲ་དོན་རྐྱེན་འདི་ག་ག་ས་ཁུལ་ནས་བྱུང་ཡོད་དོན་རྐྱེན་གྱི་ངོ་སྤྲོད་མདོར་བསྡུས་དེ་འདྲ་ཅིག་རེད། ད་གཉིས་པ་དེ། ད་གོང་ནས་བཤད་རྒྱུ་གི་དོན་རྐྱེན་འདི་ངོ་སྤྲོད་བྱེད་རྒྱུ་གི་དེའི་ནང་ལོགས་ངོ་སྤྲོད་བྱེད་རྒྱུ་གི་གནས་ཚུལ་འདི་ལ་ཨ་ནི་མན་ཇུ་སྲིད་གཞུང་གི་གཞུང་ཕྱོགས་ཀྱི་གདོད་མའི་ཡིག་ཆ་གི་ཨ་ནི་ད་ཁུངས་གཏུགས་བྱས་ཡ་དེ་འདྲ་རེད་ཤག་ད་དེའི་ལུང་འདྲེན་གཉིས་བརྩེགས་17། ལུང་འདྲེན་གཉིས་བརྩེགས་17ཨེ། ཟེར་ཡ། ད་འདི་བོད་ཡིག་ཚང་ལུང་འདྲེན་མང་པོ་བྱས་ཡོད་ཙང་ཡང་ལུང་འདྲེན་གཉིས་ཚེག་བཅུ་བདུན་གྱིས་དེའི་གྲངས་ཀ་བྱས། དེའི་རྗེས་ལ་ABC་ཟེར་དེ་འདྲ་མ་སོང་ན་ད་ལུང་འདྲེན་མང་པོ་ཡོད་ཙང་དེ་འདྲ་གི་ཐག་བཅད་འདུག་ད་འདི་གི་ཡོང་ཁུངས་དེ་ཨ་ནི་ཆིན་ཧྲི་ལོ། ཆིན་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ། དེབ་གསུམ་པ། ཤོག་གྲངས་1358། 1359། ཆན་ལུང་ཁྲི་ལོ་32། ཟླ་བ་དང་པོ། སྤྱི་ལོ་1767་གི་ཟླ་བ་2་པའི་ཚེས་20་ཉིན། ད་འདི་ཆན་ལུང་གོང་མ་གི་བཀའ་ཡིག་ཅིག་རེད་ཤག་ཁོའི་བཀའ་གནང་ས་དེ་ཨ་ནི་ད་དམག་དོན་བློན་ཆེན་སོགས་ཟེར། དེ་ཚོ་ལ་བཀའ་གནང་ཡ་ལ། ད་ལྟ་མ་ཁྲང་ཟེར་ཡ་དེ་ཚོ་གི་ད་བློན་པོ་ཅིག་གི་མིང་རེད། ཁོ་རང་ཚོ་གི་ཡ་སྙན་ཞུ་ཕུལ་ཡ་ལ། ཁོ་རང་ཚོ་སྙན་ཞུ་ཕུལ་དོན་ལ་ད་ལྟ་ཐའེ་པུ་ཟེར་ཡ་ཁོ་རང་ཨ་ནི་ག་ག་ས་ཁུལ་ལ་ཐོན་དུས། ཨ་ནི་དེ་ནས་ད་ཨ་ལགས། རྟ་དེ་ཤ་ཤེད་མེད་ཡ་དེ་འདྲ་ཡིན་ཙང་། ཨ་ནི་ཁོ་རང་ཚོ་གི་ད་ས་གནས་བོད་རིགས་དཔོན་པོ་དེ་ཚོ་ལ་སྐད་ཆ་དྲིས་ཡ་རེད། ཁོ་རང་ཚོ་གི་ལན་རྒྱག་ཡ་དེ་ཨ་ནི་རྟ་ཤ་ཤེད་ཅན་དེ་འདྲ་མེད། དེ་འདྲ་ལན་རྒྱག་ཡ་མ་ཚད་ཨ་ནི་ཁོ་རང་ཚོ་གི་རྣམ་འགྱུར་དེ་ཡག་པོ་མེད་ཡ་དང་རྣམ་འགྱུར་དེ་མི་ལེགས་པ་ཟེར། ད་མི་ལེགས་པ་གི་མི་ལེགས་ཡ་ནི་ཚེ་མི་ལེགས་པ་ག་འདྲ་ཡིན་པ་དང་ག་འདྲ་བྱས་ནས་མི་ལེགས་པ་ཡིན་པ་དེ་འདི་ཤེས་ཀྱི་མི་འདུག་མི་ལེགས་པའི་རྐྱེན་པས་ཨ་ནི་ད་ལྟ་ད་ཐའེ་པུ་ཟེར་ཡ་ཁོ་རང་གི་བཀའ་བཏང་ནས་ཨ་ནི་ད་ས་གནས་བོད་རིགས་ཀྱི་དཔོན་པོ་དེ་གི་གྲས་དེ་ཡ་རྩིས་སྤྲོད་བྱས་ཟེར་དོན་དག་རེད། ད་ཡིན་ཡང་ཁོ་རང་ཚོ་གྲས་དེ་མར་བླངས་ཟེར་དེ་དོན་དག་རེད་དེ། ད་ཡིན་རྒྱུ་གྲས་ཁོ་རང་གི་གྲས་དག་ཡོད་ཡ་དེ་མར་བླངས་ནས་ཨ་ནི་ཁོ་ཡ་ཕུལ་རོགས་གནང་ཟེར་ཡ་དེ་འདྲ་གི་དོན་དག་རེད། དེ་འདྲ་གི་བཀའ་བཏང་དུས་སྒང་ལ་ཨ་ནི་ད་བོད་རིགས་ས་གནས་དཔོན་པོ་དེ་གི་ས་གནས་བོད་རིགས་སྲིད་གཞུང་གི་དཔོན་པོ་དེ་གི་ཞབས་གྲས་དེ་ཚོ་ད་ཕར་རྡོ་བཤིག་འདུག་རྡོ་བཤིག་ནི་ད་ལྟ་ཐའེ་པུ་ཟེར་ཡ་ད་འདི་གོང་ནས་བཤད་ཡ་གི་ཁི་སོང་གི་དཔོན་རིགས་དེ་རེད། ཁོ་རང་གི་ཨ་ནི་ཁོ་རང་ལ་ཕོག་ནས་ཨ་ནི་ཁོ་རང་ལ་ད་རྨས་སྐྱོན་བྱུང་འདུག་དེ་ཡིན་པའི་ཆ་ནས་ད་ལྟ་ད་ཀྲ་ཡག་ཟེར་ཡ་ས་ཆ་འདི་ནས་ཨ་ནི་ཉི་མ་གསུམ་ན་དེ་ནས་ལམ་མ་ལངས་རེད། ད་འདིའི་ནང་ལོགས་ནས་གོང་ནས་བཤད་ཡ་ནང་བཞིན་ག་ག་ཟེར་ཡ་དེ་ས་ཆ་གི་མིང་རེད་ཤག་དེའི་མཉམ་དུ་ཡང་ས་ཆ་ཀྲ་ཡག་ཟེར་ཡ་ས་ཆ་དེ་འདྲ་ཅིག་ཐོན་འདུག་ད་འདིའི་ས་ཆ་ག་བ་ཅིག་ངོས་འཛིན་བྱེད་དགོས་ན། རྒྱ་ཡིག་ནང་ནས་ཁུངས་མི་འདུག་བོད་ཡིག་ནང་ནས་ལ་ད་ཅིག་ཁུངས་འཚོལ་ཚུལ་ཡ་ཁག་པོ་འདྲ་བོ་ཅིག་རེད་ཤག་དེ་འདི་གང་ལ་སྒྲ་སྒྱུར་མ་བྱས་རང་བྱས་འདྲ་བོ་ཅིག་རེད་ཤག་ད་གང་ལྟར་ཀྱང་ས་ཆ་འདི་ནས་ཉི་མ་གསུམ་ན་དེ་ནས་ཨ་ནི་ཁོ་ད་ཡ་ལམ་མ་ཆས་ནས་ཁོ་རང་གི་ག་བ་འགྲོ་དགོས་ན་དེ་ལ་ལམ་ཆས་རེད་ལ་སོགས་པ་གི་སྙན་ཞུ་ཕུལ་འདུག་ཟེར། དེ་འདི་གང་ལ། ད་ཁི་སོང་གི་དཔོན་པོ་དཔོན་རིགས་ཐའེ་པུ་ཟེར་ཡ་འདི་གི་རྟ་ཤ་ཤེད་མེད་ཡ་བཤད་ཡ་ཙམ་གྱིས་ཨ་ནི་ད་བོད་གི་དཔོན་པོ་དེ་གིས་དེ་འདྲ་བཤད་ཡ་རེད། རྟ་ཤ་ཤེད་མེད་ཡ་དེ་འདྲ་བཤད་ཡ་རེད། ཨ་ནི་ཁོ་རང་ཚོ་ལ་ཨ་ནི། བོད་པ་དཔོན་པོ་དེ་ཚོ་ལ་ཨ་ནི་རྟ་ཤ་ཤེད་མེད་ཡ་དེ་ཚོ་ལ་ཅིག་ད་རྟ་ཆས་ལ་སོགས་པ་ཡག་པོ་སྤྲད་ནས་ཨ་ནི་དེ་འདྲ་སྤྲད་དགོས་ཡ་གི་ཨ་ནི་བཀའ་སློབ་གནང་བ་རེད། ལམ་སྟོན་གནང་བ་རེད། ལམ་སྟོན་གནང་ཡ་དང་དེ་འདྲ་ལག་བསྟར་བྱེད་དགོས་ཡ་གི་ད་ལམ་སྟོན་གནང་བ་རེད། དེ་འདྲ་ཅན་གནང་བ་ཙམ་གྱིས་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ད་ཁི་སོང་གི་དཔོན་པོ་ཐའེ་པུ་ཟེར་ཡ་ཁོ་ལ་ཨ་ནི་ལག་འགུལ་ནས་དེ་འདྲ་བྱས་ཡ་རེད། དེའི་སྐབས་སུ་དངོས་གནས་བཤད་ན་ཁི་སོང་གི་དཔོན་པོ་ཁོ་རང་དཔེ་དེ་ཅིག་ག་རེ་ཟེར་དགོས་རེད། བརྟན་པོ་བྱས་ནས་དེ་འདྲ་ཞེད་སྣང་བྱས་ནས་དེ་འདྲ་བྱེད་དགོས་མ་རེད། ག་རེ་བྱས་ནས་ཁོ་རང་གི་ཕ་བོད་ཀྱི་དཔོན་པོ་དེ་གི་གྲས་མར་ལངས་ཟེར་དེ་འདྲ་བཤད་ཡ་རེད། ད་དོན་དམ་པའི་ཁོ་རང་ཞེད་སྣང་བྱེད་ཀྱི་ཡོད་ཡ། ཁི་སོང་དཔོན་རིགས་ཁོ་རང་ཞེད་ཀྱི་ཡོད་ཡ། ཁོ་རང་བློ་ཁོག་མེད་ཡ་དེ་བསྟན་ཡ་རེད། ཨ་ནི་ཁོ་རང་གི་གྲས་མར་ལངས་ཟེར་དེ་འདྲ་བཀའ་བཏང་དུས་སྒང་ལ་ད་བོད་པ་དེ་ཚོ་གི་དོགས་པ་ཟ་ནས་ཨ་ནི་ཞེད་སྣང་དང་དོགས་པ་མཉམ་དུ་ཨ་ནི་ཁོ་རྡོ་བཤིག་ཡ་རེད། དེ་འདྲ་བྱས་ནས་ཨ་ནི་དེ་འདྲ་ད་དོན་རྐྱེན་འདི་བྱུང་དགོས་བྱུང་བ་རེད། ད་འདི་འདྲ་གི་དོན་རྐྱེན་ནང་ལོགས་ནས་ཨ་ནི་ད་གོང་མའི་སྐུ་སྲུང་གི་དཔོན་རིགས་ཅིག་ལ་ཨ་ནི་ད་དེ་འདྲ་གི་རྨས་སྐྱོན་བཟོས་ཡ་རེད། ད་འདི་དོན་ངོ་མའི་ཁྲིམས་མེད་ལུགས་མེད་གི་དང་ཁྲིམས་ལ་སྣང་མེད་ཅན་བྱེད་ཡ་གི་ཨ་ནི་དོན་རྐྱེན་ཅིག་རེད། དེ་ནས་ལམ་སང་ཨ་ནི་ད་ལྟ་མ་ཁྲང་ཟེར་ཡ་འདི་ཚོ་ལ་བཀའ་བཏང་ནས། ད་བོད་ཀྱི་ཕྱོགས་དང་ཨ་ནི་དམག་200 300་ཅིག་དང་། དེའི་འཁྲིས་ནས་ད་ལྟ་ག་ག་ཟེར་ནོ་ས་ཆ་དེ་ལ་ཞིབ་འཇུག་བཏང་ཡིན། དེ་ནས་གཞན་དག་ཨ་ལི་ཐེ་ཟེར་ཡ་དེ་ལ་བཀའ་བཏང་ནས། ཨ་ནི་ཁྲིན་ཏུའུ་ནས་མན་ཇུ་གི་དམག་མི་ནང་ལོགས་ནས་ཨ་ནི་མི་200 300ཅིག་ཁྲིད་ནས་ཨ་ནི་ཡར་ས་གནས་རང་ལ་འགྲོ་དགོས་ཡ་བཀའ་བཏང་ཡིན་ཟེར། ད་དེ་གོང་མ་གི་བཀའ་ཡིག་རེད། ཨ་ནི་གོང་གི་ད་ལོ་རྒྱུས་དེ་གི་ཁུངས་སྐྱེལ་ཟེར་ན་འདྲ། དེ་བདེན་དཔང་བྱེད་ཡ་གི་ད་ཡིག་ཆ་ངོ་མ་དེ་དེ་རེད། ད་གཉིས་པ་དེ་2.17བི་ཟེར་ཡ་དེ་གི་ཡོང་ཁུངས་དེ་ད་ག་རང་གོང་དང་གཅིག་པ་རེད། ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་གསུམ་པ། ཤོག་གྲངས་1362ནས་1363། ཆེན་བློན་ཁྲི་ལོ་32པ། ཟླ་བ་བཞི་པ། སྤྱི་ལོ་1767ཟླ་བ་ལྔ་པའི་ཚེས་8ནས། ད་དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ད་ལྟ་ཨ་ལི་ཐེ་ཟེར་ཡ་དེ་ཚོ་སོགས་པའི་ཨ་ནི་སྙན་ཞུ་ཕུལ་དོན་ལ་ཟེར། ད་ལྟ་ད་ཐོ་ཡིན་ཟེར་ཡ་དང་མ་ཁྲང་ཟེར་ཡ་དང་ཁོ་རང་ཚོ་ད་ལྟ་གི་ད་ཏྲ་ཡ་ཁི་ཟེར་ཡ་ས་ཆ་དེ་འབྱོར་འདུག་ཟེར། དེ་ནས་ད་ཧུ་ཐོག་ཐར་དང་ཨ་ནི་ཕྱག་མཛོད། ད་འདི་ལས་ཕྱག་མཛོད་ཟེར་ཡ་འདི་དཔེ་ཐ་སྙད་འདི་རྒྱ་ཡིག་ནང་སྒྲ་ཁ་མཚར་ཞེ་པོ་ཅིག་བྲིས་འདུག་ད་འདི་དང་པོ་ངས་དེ་ག་རེ་ཡིན་ན་ཧ་མ་གོ། ཡིན་ན་རྒྱ་ཡིག་ནང་ནས་ཁོ་རང་ཚོ་འདི་ཕྱག་མཛོད་ཀྱི་དོན་དག་ཡིན་ཟེར་གི་འདུག་ད་ཁོ་རང་ཚོ་སྒྲ་དེ་ཧྲང་ཀྲུའུ་ཐུ་པ་ཟེར་དེ་འདྲ་འདྲ་བོ་ཅིག་རེད། ཧྲང་ཀྲུའུ་ཐུ་པ་ཟེར་དེ་འདྲ་གི་སྒྲ་ཅིག་བྲིས་འདུག་ད་འདི་རྒྱ་ཡིག་ནང་ནས་ཁོ་ཚོས་འགྲེལ་བཤད་རྒྱག་དུས་སྒང་ལ་འདི་ཕྱག་མཛོད་ཀྱི་དོན་དག་ཡིན་ཟེར་གི་འདུག་ད་དེ་བོད་གཞུང་དགའ་ལྡན་ཕོ་བྲང་སྐོར་གྱི་དུས་སྒང་ལ་ཚན་ཚན་མ་ཡིག་ཆ་ནང་དེ་ཐོན་ཡོང་གི་འདུག་ཧྲང་ཀྲུའུ་ཐུ་པ་ཟེར་དེ་འདྲ་རེད་ཅིག་ད་ཧྲང་ཀྲུའུ་ཐུ་པ་ཟེར་ཡ་འདི་གཅིག་བྱས་ན་ཅིག་རྒྱལ་རོང་འདྲ་བོ་ད་དེ་འདྲ་གི་ཡུལ་སྐད་ཀྱི་ཤུགས་རྐྱེན་དེ་ཆེན་པོ་ཐེབས་ནས་ཨ་ནི་དེའི་རྒྱ་སྐད་ནང་ལ་བསྒྱུར། དེ་འདྲའི་བསྒྱུར་དུས་སྒང་ལ་ཨ་ནི་ད་ཁྱབ་སྤེལ་བྱུང་བ་མི་འགྲོ་དེ་མ་གཏོགས། ད་ཕྱག་མཛོད་ཟེར་ཡ་དེ་ད་ཕྱག་མཛོད་ཟེར་ཡ་ཕྱག་མཛོད་ཟེར་ན་འདྲ་ཕྱག་མཛོད་ཟེར་ན་འདྲ། ད་དེ་འདྲ་ལ་སྒྲ་དཔེ་དེ་ད་ཐག་ཉེ་ཡ་རྩ་བ་ནས་མི་འདུག་གང་ལྟར་ཀྱང་ཧྲང་ཀྲུའུ་ཐུ་པ་ཟེར་དེ་འདྲ་ཡོད། གང་ལྟར་ཀྱང་ད་ཧུ་ཐོག་ཐུ་དང་ཧུ་ཐོག་ཐུ་དང་ད་འདི་ཁྲུ་ཁུ་དང་ད་ནང་བཞིན་ཕྱག་མཛོད་ཁོ་ཚོ་གིས་ད་ལྟ་རྡོ་བཤིག་མཁན་གྱི་མི་11ཡར་ཕུལ་འདུག་ཟེར། དེ་ཚོ་ཕར་ཁྲིན་ཏུའུ་ར་ཁྲིད་ནས་ཨ་ནི་རྩད་གཅོད་བྱེད་ཡ་དང་ཨ་ནི་ཁྲིམས་ལག་བསྟར་བྱེད་ཀྱི་ཡིན་ཟེར་དེ་འདྲ་གི་སྙན་ཞུ་ཕུལ་འདུག་ཟེར། དེ་ནས་ཨ་ལི་ཐེ་གིས་ད་སྙན་ཞུ་ནང་ནས་སྙན་ཞུ་ནང་ཕུལ་དོན་ལ། ད་ལྟ་ཏྲ་ཡ་ཁི་ས་ཁུལ་གྱི་ཕྱག་མཛོད་ཀྱི་ཡིས་ཨ་ནི་ཁོ་རང་རྡོ་བཤིག་མཁན་གྱི་མི་གཉིས་དེ་ཨ་ནི་ཞིབ་འཇུག་བྱས་ནས་ཨ་ནི་དེ་གཉིས་ཡར་རྩིས་སྤྲོད་བྱས་འདུག་ཟེར། ད་དེ་འདྲ་གི་སྙན་ཞུ་ཕུལ་བའི་སྐབས་སུ་ཨ་ནི་ད་གོང་མ་ངེད་ཀྱིས་བཀའ་གནང་ནས། ཨ་ནི་སྐབས་དེ་ལ་རྡོ་བཤིག་མཁན་གྱི་བོད་པ། ད་ལྟ་ཐའེ་པུ་ལ་རྡོ་བཤིག་མཁན་གྱི་བོད་པ་ཕལ་ཆེར་མི་མང་པོ་ཡོད་ཀྱི་རེད་ཟེར། དེ་གཉིས་ཀྱིས་ཚད་ཀྱི་མ་རེད་ཟེར། དེ་ཡིན་པའི་སྒང་ནས་ག་རེ་བྱས་ནས་མི་གཉིས་མ་གཏོགས་ཡར་རྩིས་སྤྲོད་བྱས་ཡོད་པ་མ་རེད་ཟེར། དེ་ནས་ད་ལྟ་ཐུའུ་ཡུན་ལ་སོགས་པ་ད་ལྟ་དམག་དཔོན་དེ་ཚོ་དམག་ཁྲིད་ནས་ཡར་སླེབས་དུས་སྒང་ལ། ད་ཨ་ནི་བོད་པ་མི་གཞན་དག་དེ་ཚོ་ཡར་ཕུལ་བ་རེད་ཟེར། ཕར་ས་གནས་ལ་འབྱོར་བའི་རྗེས་སུ་ཨ་ནི་ད་ལྟ་གི་བོད་པ་དེ་ཚོ་ལ་རྩད་གཅོད་ནན་པོ་བྱས་ནས། ཨ་ནི་བྱས་དུས་སྒང་ལ་ཨ་ནི་ད་ལྟ་ད་རྡོ་བཤིག་མཁན་གྱི་མི་གཞན་དག་ཡང་ཡོད་པ་དེ་འདྲ་ཤེས་ཡ་རེད། མ་ཚད་ཨ་ནི་ཚང་མ་འཛིན་བཟུང་བྱས་ཡ་རེད། ད་ད་ལྟ་མི་11ཡར་རྩིས་སྤྲོད་བྱས་འདུག་ཕལ་ཆེར་དེའི་ནང་ལོགས་ནས་ད་ལྟ་སྦས་གསང་བྱས་ཡོད་ཡ་དང་། རྩིས་སྤྲོད་མ་བྱས་ཡ་དེ་འདྲ་ཡོད་སྲིད་པ་རེད། དེ་ནས་ད་ལྟ་ཐུའུ་ཡུན་ཟེར་ཡ་ད་དེ་བོད་རིགས་ས་གནས་ལ་དམག་ཁྲིད་འགྲོ་མཁན་དེ་རེད། ཁོ་ཚོ་གིས་ཁོ་ཚོ་ལ་ཨ་ནི་ཁྱོད་རང་ཚོ་གིས་དཔེ་དེ་ག་རེ་ཟེར་དགོས་ནི་རེད། གང་མགྱོགས་མགྱོགས་དང་ཅིག་ཞིབ་ཚགས་པོ་མིན་པའི་དེ་འདྲ་གི་ནན་ཏན་མིན་པའི་དེ་འདྲ་ཐག་གཅོད་བྱེད་ཆོག་གི་ཡོད་མ་རེད། དེའི་ནང་བཞིན་ད་ལྟ་ཨ་ལི་ཐེ་ལ་སོགས་པ་ལ་བཀའ་བཏང་ནས་མི་11དེ་འཛིན་བཟུང་བྱས་རྗེས་སུ་ཨ་ནི་ད་ལྟ་ད་ཉེས་ཆད་བཏང་ཡ་དང་གསོད་ཡ་ལ་སོགས་པ་དེ་འདྲ་ཡི་བྱེད་ཡ་ཨ་ནི་ཕར་འགྱངས་བྱེད་དགོས་པ་རེད། ལམ་སང་དེ་འདྲ་ད་ཁྲིམས་ཐག་བཅད་ཡ་དང་བསད་ཡ་དེ་འདྲ་ཡོད་པ་མ་རེད། དེ་ནས། ད་ རྩད་གཅོད་བྱས་ནས་ཞིབ་ཚགས་པོ་རྩད་གཅོད་བྱས་ནས་ཨ་ནི་ད་ལྟ་གི་ད་དོན་དག་གི་བྱུང་རྐྱེན་ལ་སོགས་པ་ཞིབ་ཚགས་རྩད་གཅོད་བྱེད་དགོས་པ་རེད། ཨ་ནི་ཁོ་རང་ཚོ་གིས་ད་ཁྱོད་རང་ཚོ་གིས་ཨ་ནི་དེ་ད་མི་གཅིག་གཅིག་དེ་ལ་རྩད་གཅོད་བྱས་ནས་ཕལ་ཆེར་ད་ལྟ་དང་མི་གཞན་དག་ཡོད་སྲིད་པ་རེད་ཟེར། དེ་འདྲའི་དེ་སྒང་ལ་མི་སུ་གཅིག་ཨ་ནི་མི་གཅིག་ཡང་ཨ་ནི་དེ་ནས་ཐར་ཡ་མེད་ཡ་དེ་འདྲ་གི་ད་ཚང་མ་འཛིན་བཟུང་བྱེད་དགོས་ཡ་དང་ཚང་མ་ལ་ཁྲིམས་གཅོད་བྱེད་དགོས་ཡ་དེ་འདྲ་གི་ཁ་ཅིག་ཐོན་འདུག་དེ་ནས་ལུང་འདྲེན་གཉིས་ཚེག་17་སི་འདི་གི་ཡོང་ཁུངས་གོང་དང་གཅིག་པ་རེད། ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་གསུམ་པ། ཤོག་གྲངས་1363་ནས་1364། ཆན་ལུང་ཁྲི་ལོ་32་པ་ཟླ་བ་5་པ། སྤྱི་ལོ་1767་ཟླ་བ་6་པའི་ཚེས་9་ཉིན། ཡང་བཀའ་གནང་དོན་ལ་ཟེར། ད་འདི་新部ཟེར་ཡ་དེ། 新部议府ད་ལྟ་གི། ད་新部ཟེར་ཡ་དེ་ད་ཉེས་ཁྲིམས་ལག་བསྟར་བྱེད་ཡ་ལྷན་ཁང་ཅིག་རེད་ལ། ཁོ་རང་ཚོ་གི་ཨ་ནི་ད་ཞིབ་འཇུག་བྱས་ནས་ཐག་གཅོད་བྱེད་ཡ་གི་གནས་ཚུལ་དེ་ག་རེ་རེད་ཟེར་ན། ད་ལྟ་ད་ཨ་ལི་ཐེ་ཟེར་ཡ་ཁོ་རང་ཚོ་གི་རྡོ་བཤུ་མཁན་གི་མི། ད་ལྟ་དེ་太部ཟེར་ཡ་དེ་ལ་རྡོ་བཤུ་མཁན་གི་ད་བོད་རིགས་གཙོ་བོ་བཀྲ་ཤིས་མགོན་ཟེར་ཡ། ད་དེ་བོད་པ་མིན་པ་དེ་གསལ་བོ་རེད། བཀྲ་ཤིས་མགོན་ཟེར་ཡ་དང་། ད་འདི་མིང་གཞན་དག་ཅིག་འདུག་བོད་པ་མིང་འདི་དཔེ་ད་ཁོང་ཐུག་ཡ་ཁག་པོ་འདྲ་བོ་ཅིག་རེད་ཤག་ཀུ་མུ་བུ་ཕྲུག་ཟེར་ཆོག་ད་འདི་བོད་པ་མིང་ངོ་མ་དེ་བོད་སྐད་ནང་ཕྱིན་ན་ཕལ་ཆེར་ཁོང་ཐུག་ཡ་ཁག་པོ་འདྲ་བོ་ཅིག་རེད་ཤག་ད་བཀྲ་ཤིས་མགོན་ཟེར་ཡ་དེ་གསལ་བོ་འདྲ་བོ་ཅིག་རེད་ཤག་ཁོ་གཉིས་ལ་ད་གཙོ་བོ་ཁོ་གཉིས་ལ་དང་པོ་སྐེ་གཏུབ་དགོས་ཡ་དེ་འདྲ་ཐག་གཅོད་བྱས་འདུག་ཟེར། དེ་ནས་གཞན་དག་མི་བསོད་ནམས་བཀྲ་ཤིས། ཕལ་ཆེར་བསོད་ནམས་བཀྲ་ཤིས་ཡིན་ས་རེད། སུ་རུ་མོ་བཀྲ་ཤིས་ཟེར་ད་ལྟ་བསོད་ནམས་བཀྲ་ཤིས་ཕལ་ཆེར་བསོད་ནམས་བཀྲ་ཤིས་ཡིན་གྱི་རེད་བསམ་གྱི་འདུག་བསོད་ནམས་བཀྲ་ཤིས་ལ་སོགས་པ་མི་དགུ་ལ་ཨ་ནི་ད་སྐེ་འགག་ནས་གསོད་ཡ་དེ་འདྲ་ཐག་གཅོད་བྱས་འདུག་ཟེར། ད་དེ་ཁྲིམས་ལག་བསྟར་བྱེད་ཡ་ལྷན་ཁང་དེ་ནས་新部ནས་དེ་འདྲ་སྙན་ཞུ་ཅིག་ཕུལ་འདུག་ཟེར། ཡིན་ན་ཡང་ད་གོང་མ་ངས་བཀའ་གནང་ཡ་ལ། ཨ་ནི་ད་གཙོ་བོ་གཉིས་ཨ་ནི་སྐེ་བཏོན་ཏེ་ཨ་ནི་མི་མང་ལ་ཁྲོམ་བསྒྲགས་བྱས་ནས་བསྟན་དགོས་རེད་ཟེར། ད་གཞན་དག་ཚང་མ། མི་གཞན་དག་དེ་ཚོ་ཨ་ནི་ད་སྲོག་གཅོད་མ་དགོས་ཡ། དེ་འདྲ་ཅིག་ཡོད་དང་ཨ་ནི་ཁོ་རང་ཚོ་ཕར་སྐྱེལ་དགོས་པ་རེད་ཟེར། ད་ས་ཆ་གཞན་དག་ཛ་དྲག་ཡོད་ས་ཅིག་ཁོ་ཚོ་དེ་འདྲ་བྱེད་ཀྱི་འདུག་ད་ཚིག་དེ་འདྲ་བེད་སྤྱོད་བྱེད་འདུག་དེ་ས་ཆ་ད་གང་ལྟར་ཀྱང་ས་ཆ་མཐའ་མཚམས་ལུང་ཁུག་དེ་ཚོ་དེ་འདྲ་གི་ས་ཆ་ལ་ཨ་ནི་སྐྱེལ་དགོས་པ་རེད་ཟེར། ད་བཀའ་འདི་ཨ་ལི་ཐེ་ལ་སོགས་པ་ལ་ཕར་བཀའ་འདི་འཕྲོད་གི་འཇུག་དགོས་རེད། དེ་མ་ཚད་ཨ་ནི་ད་ལྟ་ཨ་ལི་ཐེ་ཁོ་རང་ཚོ་གིས་ནི་ཨ་ནི་ད་ལྟ་ཏྲ་ཡག་ཁ་ས་ཏན་ཟེར། ད་འདི་ཅིག་ས་ཆ་གི་མིང་ཡིན་ཡ་འདྲ་བོ། ཨ་ནི་ཡང་ཅིག་མི་གི་མིང་ཡིན་ཡ་འདྲ་བོ། ད་འདི་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ཤག་ཏྲ་ཡག་ཁི་ཟེར་ད་གོང་ནས་འདི་ས་ཆ་གི་མིང་ཆགས་ཀྱི་འདུག་དེའི་རྗེས་ལ་ཡང་ཁི་ས་ཏན་ཟེར་ཡ་དེ་འདྲ་ཅིག་བརྗོད་འདུག་ད་འདི་ནས་ཡང་འདི་ནས་མཉམ་དུ་མིང་གཅིག་ཡིན་པ་འདྲ་བོ་ཅིག་བྱས་འདུག་ད་གང་ལྟར་ཀྱང་དེ་བཞིན་མིན། དེ་གི་ད་ཧུ་ཐོ་ཁི་ཐི་ཁྲི་ཀི་ལ་སོགས་པ་ཟེར། ད་དེ་གི་ས་གནས་དེ་གི་བླ་མ་དང་ཨ་ནི་དེ་ཚོ་ལ་བཀའ་གནང་དོན་ལ་ཟེར། བཀའ་འདི་ལྟར་གནང་ཟེར། ད་བོད་པ་ཁྱེད་རང་ཚོ་གི་ཨ་ནི་ད་ལྟ་གི་ད་太部སྐུ་སྲུང་དེ་ལ་རྡོ་བཤུ་ཡ་དེ། རྡོ་བཤུ་མཁན་དེ་ཚོ་ཨ་ནི་ཁྱོད་རང་ཚོ་ལམ་སང་འཛིན་བཟུང་བྱས་ནས་ཡ། ད་སྤྱི་ཁྱབ་སི་ཁྲོན་སྤྱི་ཁྱབ་ལ་སོགས་པ་ཨ་ནི་ཡ་རྩིས་སྤྲོད་བྱས་ནས་ཉེས་པ་གཏོང་གི་མ་བཅུག་ཡ་དེ། ཡང་ཉེས་པ་བཏང་ནས་ཡ་རྩིས་སྤྲོད་མ་བྱས་ཡ་རེད། དེ་ཡིན་པའི་ཆ་ནས་ཨ་ནི་བློན་ཆེན་ལ་སོགས་པ་དམག་ཁྲིད་ནས་ཡ་འགྲོ་དགོས་བྱུང་བ་རེད། དམག་ཡ་ཁྲིད་ནས་སླེབས་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་ཡ་ད་ཕུལ་བ་རེད། རྩིས་སྤྲོད་བྱས་ཡ་རེད། ད་དེའི་དཔེ་དེ་འགྲིག་ཡོད་མ་རེད། དོན་ངོ་མས་བཤད་ན་ཁྱེད་རང་ཚོ་དང་ད་ས་གནས་ཀྱི་དཔོན་རིགས་དེ་ཚོ་ཞིག་དགོས་རེད། ས་གནས་དཔོན་རིགས་ཁྱེད་རང་ཚོ་མཉམ་དུ་ནི་ད་ལྟ་ཉེས་ཅན་དེ་ཚོ་མཉམ་དུ་ཁྱེད་རང་ཚོ་ལ་ཉེས་པ་གཏོང་དགོས་རེད། ཡིན་ན་ཡང་ད་ངས་ཅིག་ཁྱེད་རང་ཚོ་ད་ ད་བླ་མ་ལྐུགས་པ་དེ་འདྲ་ཡིན་པ། བེད་སྤྱོད་མེད་ཡ་གི་ད་ལྐུགས་པ་དེ་འདྲ་ཡིན་པ། བླ་མ་ཅིག་ཚིག་རྒྱན་འདུག་ཨ་ནི་དེ་འདྲ་གི་བླ་མ་ཡིན་ཙང་ད་འདི་ནས་ཨ་ནི་ཁྱེད་རང་ཚོ་གུ་ཡངས་དང་ཨ་ནི་ཐུགས་སྐྱོང་གནང་བ་ཡིན་ཟེར། ཨ་ནི་ཁྱེད་རང་ཚོ་གི་ད་རྗེས་ཕྱོགས་ནས་རྦད་དེ་ཁྱེད་རང་ཚོ་གི་མངའ་ཁོངས་ན་ཡོད་ཡ་བོད་པ་དེ་ཚོ་ལ་ཚོད་འཛིན་ཡག་པོ་བྱེད་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་དེ་འདྲ་གི་དོན་རྐྱེན་མ་བྱུང་ཡ་དེ་འདྲ་བྱེད་དགོས་པ་རེད། གལ་ཏེ་དོན་རྐྱེན་དེ་འདྲ་བྱུང་བ་ཡིན་ན་ཁྱེད་རང་ཚོ་མཉམ་དུ་ཨ་ནི་ཉེས་པ་གཏང་གི་ཡིན་ཟེར། ད་འདི་ལུང་འདྲེན་དེ་རེད་དེ། ཆན་ལུང་གི་བཀའ་རེད། བཀའ་ཡིག་རེད། ད་དེ་ནི་ད་དེ་རིང་དོན་ཚན་གསུམ་པ་དེ། ད་གོང་གི་གནས་ཚུལ་འདི་ལ་ཡེ་ཤུ་ད་འདི་ཡེ་ཤུ་དོན་ཚན་དཔེ་མང་པོ་འདྲ་བོ་ཅིག་འདུག་ཡེ་ཤུ་དོན་ཚན་12་འདྲ་བོ་ཅིག་འདུག་ད་དོན་ཚན་12་འདྲ་བོ་ཅིག་འདུག་ད་ཡེ་ཤུ་དེ་དང་པོ་དེ། ད་མན་ཇུ་གཞུང་གི་གཞུང་རང་གིས་ཨ་ནི་ད་མར་བྲིས་ཡ། ཡིག་ཚང་ལ་བྲིས་ཡ་ལ་ཨ་ནི་བྲིས་པ་དེ་གཞི་བཟུང་བ་ཡིན་ན། ཉག་རོང་གི་དཔལ་མགོན་དང་ཉེས་ཅན། ད་དཔལ་མགོན་ཉེས་ཅན་དང་ཨ་ནི་ག་ག་ས་ཁུལ་གྱི་མི་11་རྡོ་བཤིག་མཁན་གྱི་11་དེ་དེ་ཚོ་ཞིབ་བསྡུར་བྱས་ན་དཔལ་མགོན་གྱི་ཉེས་པ་དེ་ཧ་ཅང་གི་ཚབས་ཆེན་ཡིན་པ་དེ་གསལ་བོ་རེད། མི་11་རྡོ་བཤིག་མཁན་11་ལས་ད་ཧ་ཅང་གི་ཚབས་ཆེན་ཡིན་པ་དེ་གསལ་བོ་རེད། དཔལ་མགོན་ལྟ་བུ་མཚོན་ན་དང་པོ་ཁོ་རང་གིས་ད་ག་རེ་ཟེར་དགོས་རེད། ཉེས་པ་ཅི་ཡང་མ་བྱས་པའི་གནས་སྟངས་འོག་ནས་ཁོ་རང་ལ་ག་རེ་ཟེར་དགོས་རེད། ཉེན་ཁུར་ཡ་ལ་སོགས་པ་དོན་དག་ཅི་ཡང་མ་བྱས་པའི་སྒང་ནས་ཨ་ནི་ཁོ་རང་གི་མན་ཇུའི་དམག་གི་དང་པོ་མན་ཇུའི་དམག་ལ་འཕྲོག་བཅོམ་བྱས་ཡ་རེད། དེའི་རྗེས་སུ་ཨ་ནི་ཁོ་རང་གི་ད་བདག་པོ་རྒྱལ་ཁབ་ཟེར་ན་འདྲ། མེས་རྒྱལ་ཟེར་ན་འདྲ། དེ་གི་ཡ་ད་དམག་མི་འབོར་ཆེན་བཏང་ཡོང་དུས་སྒང་ལ་ཁོ་རང་གི་དེ་ལ་ཁ་གཏད་བཅག་རེད། ཨ་ནི་ཁ་གཏད་བཅག་ནས་དེ་ལ་དམག་གི་འགྲོ་སོང་ཆེན་པོ་ཨ་ནི་མ་ཟད་ཨ་ནི་མན་ཇུའི་གི་དཔོན་རིགས། མཐོ་རིམ་དཔོན་རིགས་དང་ད་ག་ནང་བཞིན་ད་དམག་མི་མང་པོ་ཅིག་ཨ་ནི་ཤི་ཡ་རེད། དེའི་རྗེས་སུ་ཨ་ནི་ད་ལྟ་ཁོ་རང་ལ་ཉེས་པ་ག་རེ་བཙུགས་རེད་ཟེར་ན། ཆིན་བཙན་རྒྱལ་གྱིས་ཁོ་རང་གི་ཨ་ནི་ས་ཆ་གཞན་དག་དེ་ག་རེ་ཟེར། ཉག་རོང་བར་མ་གི་བོན་པོ་དེ་ལྐོག་གསོད་བྱེད་ཡ་ལ་སོགས་པ་ཨ་ནི་ཁོ་རང་ཉེས་པ་ཡོད་རེད། དེ་འདྲ་ཉེས་པ་བཙུགས་ཡོད་རེད། ཡིན་ན་ཡང་ད་ལྟ་ག་ག་ཟེར་ཡ་ས་ཆ་འདི་གི་བོད་པ་གིས་ཨ་ནི་ད་ཁོ་རང་ཚོ་ག་རེ་ཟེར་དགོས་རེད། མན་ཇུ་གཞུང་གི་ངོས་འཛིན་བྱེད་ངོས་ལེན་བྱེད་ཡ་གི་གནས་སྟངས་ག་རེ་རེད་ཟེར་ན། ཁོ་རང་ཚོ་ཁོང་ཁྲོ་ཟ་བའི་སྐབས་སུ། ཁོང་ཁྲོ་ཟ་བའི་ཟེར་ཡ་དང་ཡང་ན་ཞེད་སྣང་གི་དབང་གིས་ཨ་ནི་ད་རྡོ་བཤིག་ཡ་རེད། རྡོ་བཤིག་ནས་ཨ་ནི་སྐུ་སྲུང་གཅིག་ཨ་ནི་རྨས་སྐྱོན་ཐོན་པ་རེད། ཨ་ནི་ཁོ་རང་གི་རྨས་སྐྱོན་གྱི་ཚབ་དེ་ཡང་ཉི་མ་གསུམ་ལ་ངལ་གསོ་བརྒྱབ་ནས་ཨ་ནི་དྲག་སྐྱེད་བྱེད་ཡ་དེ་འདྲ་གི་གནས་སྟངས་ཅིག་རེད། ད་དེ་གཉིས་ཞིབ་བསྡུར་བྱས་དུས་སྒང་ལ་ཉག་རོང་གི་དཔལ་མགོན་གྱི་ཉེས་པ་དང་། ག་ག་ས་ཁུལ་གྱི་མི་གི་རྡོ་བཤིག་ཡ་གི་ཉེས་པ་དེ་ཚོ་ལ་ད་ཁྱད་པར་ག་ཚོད་ཅིག་ཡོད་ན་དེ་རང་བཞིན་གྱི་གསལ་བོ་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་ད་ག་ག་གི་ས་ཆ་འདི་གི་རྡོ་བཤིག་མཁན་གྱི་བོད་པ་དེ་ཚོ་ལ་ཉེས་པ་བཏང་ཡ་གི་ཚབ་དེ་དཔལ་མགོན་ལས་ཧང་སང་ཡ་གི་ཚབས་ཆེན་དེ་འདྲ་རེད། ད་དེའི་རྒྱུ་མཚན་ག་རེ་རེད། ག་འདྲ་ཅིག་ཡིན་དེ་འདྲ་བྱུང་བ་རེད་ཟེར་ན། ད་དེ་གནས་ལུགས་དེ་ཧ་ཅང་གི་སླ་བོ་རེད། ད་སྟོབས་ཤུགས་ཆེན་པོ་ཡིན་པ་གི་ད་མེས་རྒྱལ་ཟེར་དེ་རྟགས་བརྒྱབ་འདུག་ད་མེས་རྒྱལ་ཟེར་དེ་ཡང་ལ་རྟགས་གི་ནང་ལོགས་ལ་ཡོད་ཡ་གི་མེས་རྒྱལ། མེས་རྒྱལ་གི་མཐའ་ན་ཡོད་ཡ་གི་ཉམ་ཆུང་གི་མི་རིགས། དེ་ཚོ་ཉམ་ཆུང་གི་མི་རིགས་ཀྱི་སྲིད་གཞུང་དེ་ཚོ་ཁོ་རང་ཚོ་ཨ་ནི་ངོ་རྒོལ་བྱེད་ཡག་གི་བློ་ཁོག་ཡོད། ངོ་རྒོལ་བྱེད་ཡག་བློ་ཁོག་དང་ཡོད་ནས་ཨ་ནི་དེ་འདྲ་བྱས་ནས་ཨ་ནི་ཐ་ན་ཁོ་རང་ཚོ་ནུས་པ་ཆེན་པོ་ཡོད་ཡ་དེ་འདྲ་གི་ད་མན་ཇུ་གཞུང་གི་དེ་འདྲ་དྲིལ་བསྒྲགས་བྱས་རུང་། ཨ་ནི་ད་ཀྲུང་དབྱང་སྲིད་གཞུང་འདི་ཡང་ཐག་ནང་ནས་ཀྲུང་དབྱང་སྲིད་གཞུང་གི་ག་རེ་བྱེད་དགོས་པ་རེད་ཟེར་ན། ད་དེ་དེ་འདྲ་ཅིག་རེད་བ་ཟེར་དེ་འདྲ་བྱེད་དགོས་པ་རེད། དེ་མ་ཚད་ད་ལྟ་དང་ད་རྦད་དེ་དམིགས་བསལ་བྱས་ནས་ཨ་ནི་གོང་མ་གི་ཐུགས་སྐྱོང་བྱས་ཡོད་ཟེར་ཡ་དེ་འདྲ་གི་ཚིག་བེད་སྤྱོད་བྱས་ཡོད་རེད། ད་མན་ཇུ་ལ་ ངོ་རྒོལ་དང་ཁ་གཏད་བཅག་ཡ་གི་བློ་ཁོག་མེད་ཡ་གི་ཨ་ནི་སྲིད་དབང་ཆུང་ཆུང་དེ་ཚོ་གིས་རྡོ་གཅིག་བཤིག་ཡ་ཡིན་ན་ཡང་། རྡོ་བཤིག་པ་ཙམ་གྱིས་ཡང་གྱེས་ཐུབ་ནས་མི་མང་ལ་བསྟན་གི་ཡོད་རེད། ད་ཡིད་དཔྱོད་གསུམ་པ་དེ། རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་བྱེད་ཡ་དེ། དྲིལ་བསྒྲགས་བྱེད་སྟངས་དེ་ད་བོད་ཀྱི་དབང་འཛིན་དབང་སྒྱུར་གྲལ་རིམ་གྱིས་ཕེབས་ཏེ་ད་ཅིག་བོད་པ་མི་མང་ལ་འུ་ལག་ག་འདྲ་བེད་སྤྱོད་བྱེད་ཡོད། འུ་ལག་ཚབས་ཆེན་དེ་འདྲ་བེད་སྤྱོད་བྱེད་ཀྱི་ཡོད་ཞེས་དྲིལ་བསྒྲགས་བྱས་ཡོད་རེད། འུ་ལག་དེ་འདྲ་གོན་ནས་ཨ་ནི་ད་བོད་མི་རིགས་ཀྱི་འཚོ་བ་དེ་རྦད་དེ་སྐྱོ་བོ་ཡིན་པ་དང་མི་ཚེ་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་དེ་འདྲ་ཞེ་པོ་དྲིལ་བསྒྲགས་བྱས་ཡོད་རེད། ཡིན་ན་ཡང་རྒྱ་ནག་དམར་ཤོག་གིས། རྒྱ་ནག་དམར་ཤོག་ལ་དེ་འདྲ་གི་བྱེད་སྟངས་དེ་ཨ་ནི་ཁུངས་སྐྱེལ་བྱེད་ཡ་གི་ལོ་རྒྱུས་ཀྱི་རྒྱུ་ཆ་དང་ལོ་རྒྱུས་ཀྱི་གདོད་མའི་ལོ་རྒྱུས་རྒྱུ་ཆ་གི་དཔང་རྟགས་དེ་ཁོ་རང་ཚོ་གི་བྱེད་ཚད་འདི་ལ་དཔང་རྟགས་ཨ་ནི་ཁོ་ཚོ་བསྟན་ཡ་ཡོད་མ་རེད། བསྟན་གྱི་ཡོད་མ་རེད། ད་ཡིན་ན་ཡང་ད་ལྟ་གི་གནད་དོན་འདིའི་སྒང་ནས་ད་ལྟ་མེས་རྒྱལ་ཡིན་ཟེར་མཁན་གྱི་ཨ་ནི་ཀྲུང་དབྱང་སྲིད་གཞུང་། ད་ལྟ་གི་ད་གོང་གི་དོན་རྐྱེན་འདི་ནི་ད་ག་རེ་བདེན་དཔང་གསལ་བོ་བྱས་ཡོད་རེད་ཟེར་ན། མེས་རྒྱལ་གྱི་ཀྲུང་དབྱང་སྲིད་གཞུང་གིས་ད་བོད་ཀྱི་ས་ཁུལ་དེའི་བརྒྱུད་རིམ་འགྲོ་མཁན་གྱི་རྒྱ་ནག་གི་སྐུ་སྲུང་གི་དཔོན་རིགས་ཅིག་གིས་བོད་རིགས་མི་མང་ལ་ཨ་ནི་ད་ལྟ་གི་རྟ་གི་ཁྲལ་དེ་ཆོག་ཡ། ཁྲལ་དེ་ཡ། དེ་བསྟན་ཡོད། དེ་གསལ་བོ་བྱས་ནས་ཁོ་ཚོས་བདེན་དཔང་བྱས་ཡོད་རེད། ཡིན་ནའང་ཆིང་མན་ཇུ་གཞུང་གི་ཡིག་ཚང་ནང་ལོགས་ནས་ནི་ཨ་ནི་དོན་རྐྱེན་འདི་བྲིས་པའི་སྐབས་སུ་ད་ལྟ་རྒྱ་ནག་གི་སྐུ་སྲུང་འདི་ལ་འདི་གང་འདོད་དུ་བོད་ལ་རིན་མེད་ཀྱི་སྒང་ནས་ཨ་ནི་འུ་ལག་བཀོལ་ཆོག་ཡ་གི་རྟ་དེ་འདྲ་ད་རྟ་དང་དེ་འདྲ་གི་འུ་ལག་བཀོལ་ཆོག་ཡ་གི་བཀོལ་ཆོག་ཡ་གི་ཨ་ནི་རྒྱུ་མཚན་དེ་ཨ་ནི་ལུང་འདྲེན་བྱས་ཡོད་མ་རེད། ད་དེའི་རྒྱུ་མཚན་དེ་ཕལ་ཆེར་འདི་འདྲ་ཡིན་སྲིད་ཀྱི་རེད། ཨ་ནི་ཀྲུང་དབྱང་གི་དབུས་སྲིད་གཞུང་གི་ཨ་ནི་སྐུ་སྲུང་དེ་གིས་གང་འདོད་ལྟར་དཔེར་ན་རྟ་གི་ཤ་ཤེད། རྟ་ལ་ཤེད་ཡག་པོ་མེད་ཡ་དང་། ཡང་ན་ཀུན་སྤྱོད་ཡག་པོ་མེད་ཡ་ལ་སོགས་པ་བསྟན་ནས། གང་འདོད་ལྟར་ཨ་ནི་མེས་རྒྱལ་གྱི་ད་བདག་དབང་དེ་ལོག་བེད་སྤྱོད་བྱས་ནས་བོད་པ་གི་འབངས་མི་སེར་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཉེས་པ་ཚབས་ཆེན་གཏོང་གི་ཡོད་ཡ་དེ་ཨ་ནི་དེ་ཨ་ནི་ད་གོང་གི་གནས་ཚུལ་འདི་དང་ནས་གསལ་བོ་ར་འཕྲོད་ཡོད་རེད། དོན་དག་གཞན་དག་ཅིག་ད་ལྟ་རྟ་འུ་ལག་རྟ་ཡ་རྟ་ཁྲལ་ཟེར་ན་འདྲ། ད་རྟ་སྤྲད་དགོས་ཡ་གི་དེ་ཨ་ནི་ཁོ་རང་གནས་ཚུལ་དེ་ཨ་ནི་ཡ་སྙན་ཞུ་ནང་ཕུལ་རྒྱུ་གི་ཚིག་ཙམ་རེད། ཡིན་ན་ཡང་ད་ལྟ་ལུང་འདྲེན་2.17ནང་ལོགས་ནས་ནི་གསལ་བོ་ཆགས་ཡ་དེ་ཆིང་སྲིད་གཞུང་གི་བོད་པ། སྐབས་དེའི་དོན་རྐྱེན་ནང་གི་བོད་པ་ལ་ཨ་ནི་བརྟག་དཔྱད་བྱེད་ཡ་གི་གོ་སྐབས་རྩ་བ་ནས་སྤྲད་ཡོད་མ་རེད། ད་རྒྱ་གི་ལོ་རྒྱུས་རྒྱུ་ཆ་དེ། ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལོགས་ན་ཨ་ནི་མན་ཇུ་གི་ད་གོང་མའི་ཕོ་ཉ་གོང་མའི་ཕོ་ཉ་དང་གོང་མའི་མངགས་རྒྱུ་དཔོན་རིགས་དེ་ཚོ་གིས་ཨ་ནི་ཁོ་རང་ད་མན་ཇུ་རྒྱལ་ཁབ་ནང་ལོགས་ཀྱི་ས་ཆ་ག་ས་ག་བ་སོང་ནས་ཨ་ནི་རྒྱུ་ནོར་འཕྲོག་བཅོམ་བྱེད་ཡ་དང་། ཨ་ནི་བུད་མེད་ལ་བཙན་གཡེམ་བྱེད་ཡ་ལ་སོགས་པ་དེ་འདྲ་གི་སྐོར་བྲིས་རྒྱུ་དཔེ་མང་པོ་ཡོད་རེད། དེ་རེད། ད་ད་ལྟ་གོང་གི་གནས་ཚུལ་འདིའི་ནང་ལོགས་ནས་ད་རྒྱལ་སྤྱིའི་གི་ཨ་ནི་སློབ་ཚན་ཅིག་སློབ་ཁྲིད་བྱེད་ཡ་གི་ཨ་ནི་དོན་ཆེན་ཅིག་ཆགས་ཡོད་རེད། དེའི་རྗེས་བཟུང་སྟེ་ད་ཅིག་མན་ཇུ་གི་དབང་སྒྱུར་འོག་ལ་ཡོད་པའི་བོད་པ་དེ་ཚོ་གིས་ ད་མན་ཇུ་ཀྲུང་དབྱང་ད་དབུས་གཞུང་གི་དཔོན་རིགས་དེ་ཚོ་ག་རེ་འཕྲོག་བཅོམ་དང་ག་རེ་བཤུ་གཞོག་བྱས་ཡིན་ན་ཡང་། ད་ཁོ་རང་ཚོ་གི་ཚིག་གཅིག་མི་བཤད་ཡ་དེ། ཚིག་གཅིག་བཤད་མི་ཕོད་ཡ་དང་། ཨ་ནི་ག་རེ་ཁྱེར་ཤོག་ཟེར་ན་ཡ་ཕུལ་ཡ་དེ་ད་དཔེ་དེ་གཏན་འཁེལ་ཡ་དེ་འདྲ་གནས་སྟངས་ཅིག་ཆགས་རེད་ཟེར། ད་བཞི་བ་དེ། འཛམ་གླིང་ག་ས་གང་ན་ཨ་ནི་རྒྱལ་ཁབ་ག་བ་ཅིག་གིས་རྒྱལ་ཁབ་ག་བ་ཅིག་གི་ཉེས་སྐྱོན་ཐེར་འདོན་བྱེད་ཡ་དེ་ད་ཡོངས་ཁྱབ་འདྲ་བོ་ཅིག་རེད། དེ་མ་ཚད་ཨ་ནི་ད་རྒྱལ་ཁབ་ཁ་བ་དེ་ག་དུས་ཡིན་ན་དེ་ངོས་ལེན་མ་བྱེད་ཡ་དང་། ཉེས་འཛུགས་བྱེད་ཡ་དེ་ངོས་ལེན་མ་བྱེད་ཡ་དང་། ཡང་ན་དེ་ལ་ད་ག་རེ་འགྲེལ་བཤད་བྱས་ནས་ད་ལྟ་གི་ད་དེ་འདྲ་གི་བྱ་སྤྱོད་སྤེལ་མཁན་དེ་རྒྱལ་ཁབ་ང་ཚོའི་རྒྱལ་ཁབ་ཀྱི་ཨ་ནི་དམག་མི་བྱེ་བྲག་པ་ཁ་ཤས་ཅིག་གི་ཁྲིམས་འགལ་གྱི་བྱ་སྤྱོད་ཡིན་པ་དེ་འགྲེལ་བཤད་རྒྱག་གི་ཡོད་རེད། དེ་དཔེ་བཞག་ན། རྒྱ་ནག་གིས་ཉི་ཧོང་གིས་རྒྱ་ནག་ལ་བཙན་འཛུལ་བྱས་པ་དེ་ལ་ཨ་ནི་སྐྱོན་བརྗོད་དང་དེ་ལ་ཉེས་འཛུགས་བྱས་པའི་སྐབས་སུ། ཉི་ཧོང་གི་ཕྱོགས་ནས་ཨ་ནི་ད་ལྟ་གི་ད་རྒྱ་ནག་གི་བྱེད་སྟངས་དེ་ཚོ་ཨ་ནི་རྒྱ་ནག་གི་རྫུན་མ་ཟིག་རེད་ཟེར་འགྲེལ་བཤད་རྒྱག་གི་ཡོད་མ་རེད། ཉི་ཧོང་གི་ཕྱོགས་ནས་ད་རྩོད་པ་ག་རེ་རྒྱག་གི་ཡོད་རེད། དེ་ཚོ་རྒྱ་ནག་གཞུང་གི་རྒྱ་ནག་གི་ཕྱོགས་ནས་ཨ་ནི་རྫུན་མ་བཟོ་རྒྱུ་རེད། ཡང་ན་དེ་འདྲའི་གི་བྱ་སྤྱོད་སྤེལ་མཁན་དེ་ཨ་ནི་ཉི་ཧོང་གི་དམག་གི་སྡེ་ཚན་བྱེ་བྲག་པ་ཁ་ཤས་ཀྱི་ཨ་ནི་ཅིག་བྱེད་སྟངས་ཅིག་ཡིན་པ་ལས། དེ་ཉི་ཧོང་དབུས་གཞུང་གི་ཨ་ནི་བྱ་སྤྱོད་མཚོན་གི་མེད་ཟེར་དེ་འདྲ་རྩོད་པ་རྒྱག་གི་ཡོད་རེད། ཡིན་ན་ཡང་ད་གོང་གི་གནས་ཚུལ་འདིའི་ནང་ལོགས་ནས་རྒྱ་ནག་ཀྲུང་དབྱང་སྲིད་གཞུང་ཡིན་ཟེར་མཁན་འདི་གིས་ང་རྒྱལ་ཆེན་པོའི་སྒང་ནས་ག་རེ་གསལ་བོ་བྱེད་དགོས་པ་རེད་ཟེར་ན། གསལ་བཤད་བྱེད་དགོས་པ་རེད་ན། ཨ་ནི་ས་ཆ་དེ་བརྒྱུད་རེ་འགྱོ་མཁན་གྱི་རྒྱ་ནག་གི་སྐུ་སྲུང་དེ་ལ། ཨ་ནི་ཁོ་རང་ཚོ་དབང་མན་ཇུ་གི་དབང་འོག་ལ་འདིའི་དབང་སྒྱུར་འོག་ལ་ཡོད་མཁན་གྱི་བོད་ཀྱི་ས་ཁུལ་དེ་ནས་ཨ་ནི་གང་འདོད་དེ་ཨ་ནི་རྟ་གི་ཁྲལ་བསྡུ་ཡ་དང་། ཁྲལ་བསྡུ་ཡ་གི་ཨ་ནི་ཐོབ་ཐང་དེ་ཡོད་ཡ། ཨ་ནི་དེ་མ་ཚད་ཨ་ནི་བོད་པ་གི་རྡོ་བཤིག་ཡ་དང་། ཨ་ནི་ད་རྡོ་བཤིག་ནས་ཨ་ནི་མེ་སྐྱོན་བྱུང་བ་ཙམ་གྱིས་ཨ་ནི་ད་བོད་པ་དེ་ཚོ་སྐེ་བཅད་ནས་ཨ་ནི་མི་མང་ལ་ག་རེ་ཟེར་དགོས་རེད། ཁྲོམ་བསྒྲགས་བྱེད་ཡ་ལ་སོགས་པ་དེ། ཨ་ནི་རྒྱ་ནག་གཞུང་གིས་ས་ཁུལ་དེ་ལ་ས་ཁུལ་དེའི་གི་ཨ་ནི་བདག་དབང་ལག་བསྟར་བྱེད་ཡ་གི་ཨ་ནི་རྒྱལ་ཁབ་གི་སྲིད་ཇུས་ཡིན་པ་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། དེ་ཁུངས་སྐྱེལ་བྱེད་ཀྱི་ཡོད་རེད། གལ་ཏེ་ང་ཚོས་འདི་འདྲ་བསམ་བློ་ཅིག་བཏང་ཡ་ན། ང་ཚོས་བསམ་བློ་བཏང་སྟངས་བརྗེ་བོ་བྱས་ནས་ང་ཚོས་བསམ་བློ་གལ་ཏེ་ང་ཚོས་འདི་འདྲ་བསམ་བློ་བཏང་ཡ་ན། ད་དེ་རིང་གི་ཉི་ཧོང་སྲིད་གཞུང་གི་ཡིག་ཚང་ནང་ལོགས་ནས། ཨ་ནི་འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་སུ། ཉི་ཧོང་གོང་མའི་གོང་མ་དང་ཡང་ན་ཉི་ཧོང་སྲིད་གཞུང་གིས་ཨ་ནི་ཉི་ཧོང་གོང་མའི་སྐུ་སྲུང་གཅིག་ལ། ཨ་ནི་རྒྱ་ནག་ད་ཉི་ཧོང་གི་བཙན་བཟུང་བྱས་ཡོད་ཡ་རྒྱ་ནག་གི་ས་ཆ་ནས་རྒྱ་ནག་གི་ས་ཁུལ་དེ་ཚོ་ནས་ཨ་ནི་རྒྱ་ནག་མི་མང་ལ་གང་འདོད་དེ་ཨ་ནི་སྲོག་གི་ཁྲལ་བསྡུ་ཡ་ལ་སོགས་པ། ཡང་ན་རྣམ་འགྱུར་དེའི་ཚེ་རྣམ་འགྱུར་མ་འགྲིག་ཡ་ཙམ་གྱིས་ཨ་ནི་རྒྱ་ནག་པ་མང་པོ་ཅིག་གི་སྲོག་ཁྲིམས་བཅད་ཡོད་ཡ་དེ་འདྲ་གི་ཡིག་ཆ་ངོ་མ་ཅིག་ཐོན་ཡིན་ན། ཨ་ནི་རྒྱ་ནག་བྱེད་དགོས་མ་རེད། འཛམ་གླིང་གི་ད་ལངས་ཕྱོགས་དེ་ད་ཕལ་ཆེར་ག་རེ་ཟེར་དགོས་རེད། ལངས་ཕྱོགས་ད་འཛམ་གླིང་ལ་ཨ་ནི་ལངས་ཕྱོགས་ཆེན་པོ་ཅིག་བཟོས་ཡ་མ་རེད་པས། ལངས་ཕྱོགས་ཆེན་པོ་ཅིག་བཟོས་ཡོད་དེ་འདྲ་རེད། འཛམ་གླིང་གི་སྐྱོན་བརྗོད་བྱེད་ཡ་དང་ད་དེ་དཔེ་དེ་ཅིག་ཚབས་ཆེན་ཡིན་པ་དེ་ད་ས་བསྒྲགས་གནམ་བསྒྲགས་རེ་བྱེད་ཀྱི་རེད་ཟེར་དེ་རེད། ད་ལྔ་བ་དེ། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ལྟ་བ་ལྟར་ན་ཟེར། ལོ་རྒྱུས་རིན་ཐང་ལྟ་ཚུལ་ལྟར་ན་ཟེར། དེ་སྔོན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱིས་ནུབ་ཕྱོགས་བཙན་དབང་རྒྱལ་ཁབ་ཀྱིས་སོ་སོ་ལ་བརྙས་བཅོས་བྱེད་ཡ་དེ་ཨ་ནི་བརྗེད་མི་ཆོག་པ་དང་དེ་རྒྱལ་ཁབ་ཀྱི་ཞབས་འདྲེན་ཅིག་ཏུ་ངོས་འཛིན་བྱེད་དགོས་ཡ་དང་། དེ་ནས། ཨ་ནི་ཆིང་རྒྱལ་རབས་ཀྱི་མཇུག་ཙམ་ལ་ཕྱི་རྒྱལ་གྱི་ཡེ་ཤུ་ཆོས་ལུགས་སྤེལ་མཁན་དང་ཨ་ནི་ད་ཞིབ་འཇུག་བྱེད་མཁན་ལ་སོགས་པ་དེ་འདྲ་གི་མང་པོ་ཅིག་ཨ་ནི་རྒྱ་ནག་པས་ཨ་ནི་བསད་ཡ་གི་གནས་སྟངས་དེ་ཚོ་དེ་དཔེར་ན་ད་ཡི་ཧུ་ཐན་ཟེར་ཡ་འདི་ཡི་དོན་རྐྱེན་དང་། འདི་ཚོའི་ནང་ལོགས་ནས་ཡི་ཧུ་ཐན་དོན་རྐྱེན་ལྟ་བུ་ན་ཡི་ཧུ་ཐན་དོན་རྐྱེན་ལྟ་བུ་ཚོ་ནི་ཨ་ནི་ཁོ་རང་ཚོ་གི་ད་ནུབ་ཕྱོགས་ཀྱི་གཞུང་ཚབ་མང་པོ་གཞུང་ཚབ་ལས་ཁུངས་ནང་གི་གཞུང་ཚབ་ཁང་གི་ཨ་ནི་མི་མང་པོ་ཅིག་བསད་ཡ་དེ་འདྲ་གི་དོན་རྐྱེན་བྱུང་བ་རེད། དེའི་སྐབས་སུ་ཨ་ནི་ད་བཙན་དབང་རྒྱལ་ཁབ་དེ་ཚོ་གི་ཅིག་རྒྱ་ནག་ལ་ད་མི་གསོད་མཁན་དང་ཡང་ན་གཞུང་ཚབ་ཀྱི་མི་གསོད་མཁན་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། རྩིས་སྤྲོད་བྱེད་ཡ་དང་དེ་ཚོ་ལ་ཉེས་ཁྲིམས་བྱེད་དགོས་ཡ་དེ་འདྲ་གི་བཙན་ཤེད་བྱས་ཡོད་པ་མ་རེད། ཡིན་ན་ཡང་རྒྱ་ནག་གི་ད་དོན་ཚན་དེ་ཚོ་ལ་དེ་ཚོའི་ཆེད་དུ་ཨ་ནི་དངུལ་གྱི་གུན་གསབ་སྤྲད་ཡ་དང་ཡང་ན་ས་ཆ་བཅད་ནས་ཨ་ནི་སྤྲད་དགོས་ཡ་དེ་འདྲ་བྱུང་ཡོད་པ་རེད། ད་འདི་ཚོ་ཨ་ནི་ད་ཁོ་རང་ཚོ་ཡིན་ན་གོ་ཁྲི་ཟེར་གི་འདུག་ད་རྒྱལ་ཁབ་ཀྱི་ཞབས་འདྲེན་བྱེད་ཡ་དང་རྒྱལ་ཁབ་ཀྱི་ད་ནག་ཐིག་ཅིག་ཡིན་པ་དེ་འདྲ་བརྩི་གི་ཡོད་རེད། ཨ་ནི་ད་བསད་ཟིན་པའི་ཨ་ནི་བཙན་དབང་རྒྱལ་ཁབ་དེ་ཚོ་གི་མི་སེར་དེ་ཚོ་མི་དེ་ཚོ་ལ་ཨ་ནི་དེ་ཚོ་གིས་ཨ་ནི་རྒྱ་ནག་གི་ས་ཐོག་ནས་རྒྱ་ནག་མི་མང་གི་ལ་རིན་མེད་ཀྱི་སྒང་ནས་ཨ་ནི་ཁྲལ་བསྡུ་ཡ་ལ་སོགས་པ་ཨ་ལག་ཅིག་གི་བྱེད་ཡ་དེ་འདྲ་གི་བྱ་སྤྱོད་ཡོད་མ་རེད་ཟེར། ཡིན་ན་ཡང་ཁོ་རང་ཚོ་བསད་ཡ་རེད་ཟེར། ད་གཞན་ཡང་ད་ལྟ་དེབ་འདི་གི་གཤམ་གྱི་ལེའུ་15་གི་ནང་ལོགས་ནས་ང་ཚོ་གི་རྒྱ་ནག་གི་བོད་དོན་བློན་ཆེན་གྱི་སྐོར་བྲིས་ཡ་འདི་གི་ནང་ནས་ནས་བདེན་དཔང་བྱེད་ཡ་དེ། དབྱིན་ཇི་བཙན་འཛུལ་པ་གི་དམག་གིས་ཨ་ནི་ལྷ་ས་བཙན་བཟུང་བྱས་པའི་རྗེས་སུ་ཡིན་ན་ཡང་ཁོ་རང་ཚོ་གི་དངུལ་བཏང་ནས་ཨ་ནི་བོད་པ་གི་བོད་མིའི་ལག་ནས་ཨ་ནི་འབྲུ་རིགས་ཉོ་ཡ་ལ་དང་ཟས་རིགས་ཉོ་ཡ་དེ་འདྲ་བྱེད་ཀྱི་ཡོད་རེད། དེའི་སྐབས་སུ་ཨ་ནི་བོད་པ་གོ་སྐབས་དེ་ཟིན་ནས་ཨ་ནི་ཟས་རིགས་དེ་གི་གོང་དེ་ཡར་སྤར་ནས་ཨ་ནི་གོང་མཐོ་རུ་བཏང་ནས་ཨ་ནི་ད་སྒོར་མོ་མང་པོ་ཅིག་ཨ་ནི་གསོག་ཐུབ་ཡ་སྒོར་མོ་དངུལ་མང་པོ་ཅིག་གསོག་ཐུབ་ཡ་དེ་འདྲ་ཆགས་ཡོད་རེད། ད་ཡིན་ན་འདི་ནས་ཨ་ནི་རྒྱ་ནག་གི་ད་སྐུ་སྲུང་གི་བ་ཅིག་སྐུ་སྲུང་བ་ཅིག་གིས་ཨ་ནི་བོད་པ་ལ་རིན་མེད་ཀྱི་སྒང་ནས་ཨ་ནི་དངོས་པོ་ཁྲལ་བསྡུ་ཡ་དང་། ཨ་ནི་ཁོ་རང་ལ་རྨས་སྐྱོན་ཆུང་ཆུང་ཅིག་རྨས་སྐྱོན་ཆུང་ཆུང་ཅིག་བྱུང་བ་ཙམ་གྱིས་ཨ་ནི་ད་ཅིག་མེས་རྒྱལ་ཡིན་ཟེར་མཁན་ཨ་ནི་ཀྲུང་དབྱང་སྲིད་གཞུང་དེ་གི་དབུས་སྲིད་གཞུང་གི་ཨ་ནི་ག་རེ་ཟེར་དགོས་རེད། དཔེ་དེ་གནས་ལུགས་ཆེན་པོ་ཡོད་པའི་ངོ་བོ་ཐོག་ནས་ཨ་ནི་ད་མི་11 བོད་པ་མི་11་ལ་ཨ་ནི་ཁྲིམས་ཐག་བཅད་ཡ་རེད། ཁྲིམས་ཐག་བཅད་ནས་ཨ་ནི་ཁོ་རང་ཚོ་ད་སྲོག་གཅོད་སྲོག་ཁྲིམས་དང་དེ་འདྲ་བྱས་ནས་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། འཁོན་ཅིག་དགྲ་འཁོན་ལངས་ཡ་དང་ཨ་ནི་དགྲ་ཤ་ལངས་ཡ་དེ་འདྲ་གི་གནས་སྟངས་ཆགས་ཡོད་པ་རེད། ད་འདི་བོད་པ་ལ་མཚོན་ན་ཨ་ནི་འདི་བོད་པ་གི་ད་ཅིག་གོ་གཙང་ཁྲི་ཟེར་གི་ན་ད་གཙང་ཁྲི་ན་བོད་པ་གི་ཞབས་འདྲེན་དང་ཡང་ན་བོད་པ་གི་ད་སེམས་ཀྱི་ནག་ཐིག་ཅིག་ཆགས་ཀྱི་ཡོད་ར་ཆགས་ཀྱི་ཡོད་མ་རེད་ཟེར་དྲི་བ་ཅིག་ནི་རྒྱ་ནག་དམར་ཤོག་གི་རྒྱལ་སྤྱིའི་གི་རིགས་ལམ་དེ་ཡིན་ན། འདི་ད་བོད་པ་གི་ནག་ཐིག་ཅིག་ཆགས་ཀྱི་ཡོད་མ་རེད། ག་རེ་ཡིན་ན་རྒྱ་ནག་གི་ངོས་ནས་ཨ་ནི་མི་བསད་ཡ་ཡིན་ན། དེ་ལ་ཨ་ནི་སྟོང་འཇལ་ཡ་ཡིན་པ་ད་དངུལ་འཇལ་ཡ་ཡིན་ན། དངུལ་འཇལ་ཡ་ལས་ཨ་ནི་སྲོག་འཇལ་མི་དགོས་ཡ་དེ་འདྲ་ཡིན་པ་ཨ་ནི་རྒྱལ་ཁབ་ཀྱི་ཞབས་འདྲེན་དང་ཡང་ན་རྒྱལ་ཁབ་ཀྱི་ནག་ཐིག་ཅིག་ཡིན་པ། དེའི་རྒྱུ་མཚན་ག་རེ་ཡིན་ན་ཨ་ནི་ ཕ་རོལ་པོ་དེ་ཨ་ནི་ཕྱི་གླིང་བ་ཡིན་པས། མགོ་སེར་ཡིན་པས། ཨ་ནི་ད་བོད་པ་ལ། བོད་པ་གིས་ཨ་ནི་ཕ་མན་ཇུ་གི་མི་སྣ་གཅིག་ལ་ཨ་ནི་མི་སྐྱོན་ཆུང་ཆུང་ཞིག་བཏང་ཡ་ཅན་གྱི་ཨ་ནི་བོད་པ་མང་པོ་སྲོག་ཁྲིམས་སྲོག་གི་ཨ་ནི་གུན་གསབ་བྱེད་དགོས་ཡ་དེ་རྦད་དེ་གནས་ལུགས་དང་མཐུན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ན། རྨས་སྐྱོན་བྱུང་མཁན་དེ་ཨ་ནི་བདག་པོའི་རྒྱལ་ཁབ་ཀྲུང་ཧྭ་མི་དམངས། ཀྲུང་ཧྭ་མི་རིགས་ཀྱི་སྤུན་ཟླ། ད་དེ་ཡང་རྟགས་ཀྱི་ནང་བྲིས་འདུག་སྤུན་ཟླ་ཡིན་པ། ད་འདི་ལྟ་བུའི་གི་རིགས་ལམ་ཟེར་ན་འདྲ། འདི་ལྟ་བུའི་རིན་ཐང་ལྟ་ཚུལ་འདི། ཨ་ནི་ད་ཀླ་ཀློ་དང་ལྐུགས་པ་ཡིན་པའི་བོད་པ་ཚོ་ཡིན་ན་ཡང་འདི་ད་ག་རེ་ཟེར་དགོས་རེད། ངོས་ལེན་གཅིག་ཁག་པོ་གཅིག་དང་། ཨ་ནི་འདི་བསམ་བློ་དང་བསམ་བློ་ག་འདྲ་བཏང་ཡིན་ན་ཡང་གནས་ལུགས་དང་མཐུན་པ་གཅིག་མིན་པ་ད་རང་བཞིན་གྱིས་ཆགས་འགྲོ་གི་རེད་ཟེར་དེ་རེད། ད་དྲུག་པ་དེ། ལུང་འདྲེན་གཉིས་ཚེག་17གྱི་ནང་ལོགས་ནས་གསལ་བོ་བྱས་ནས་ཨ་ནི་བདེན་དཔང་བྱེད་ཡ་དེ་མན་ཇུ་རྒྱལ་ཁབ་ཀྱི་སྐབས་དེའི་དེ་ཨ་ནི་ད་ལྟ་ད་ཀྲ་ཡ་ཁི་ཟེར་ཡ་ཡང་ན་ག་ག་ཟེར་ཡ་ས་ཆ་འདི་དང་། ད་སི་ཁྲོན་དང་ཧྲན་ཞི་ན་མངའ་ཁོངས་ན་ཡོད། མཐའ་མཚམས་དང་མངའ་ཁོངས་ན་ཡོད་ཡ་གི་ད་བོད་ཀྱི་ས་ཁོངས་ཆུང་ཆུང་དེ་ཚོ་ལ་ཨ་ནི་དྲག་གནོན་བྱེད་ཡ་དབང་ཆ་ཡོད་ཡ། ཡིན་ན་ཡང་། ཨ་ནི། དེ་དང་ཨ་ནི་ད་ལྟ་ཡོད་ཡ་དང་། ཡིན་ན་ཡང་དེ་དང་ད་མན་ཇུ་སྲིད་གཞུང་གི་ད་ལྟ་ཀྲ་ཡ་ཁི་ཡང་ན་ག་ག་ཟེར་ཡ་འདི་དང་། ད་ནང་བཞིན་ཉག་རོང་སྨད་མ་གི་ལ་ཨ་ནི་ལག་བསྟར་བྱེད་ཡ་བྱེད་སྟངས་དེ་ཚོ་ཞིབ་བསྡུར་བྱས་ན་ད་དེ་ལ་ཁྱད་པར་ཆེན་པོ་ཡོད་ཡ་དེ་གསལ་བོ་རེད། ད་འདི་ག་རེ་བདེན་དཔང་བྱེད་ཀྱི་ཡོད་རེད་ཟེར་ན། འདི་གི་ག་རེ་བདེན་དཔང་བྱེད་ཀྱི་ཡོད་རེད་ཟེར་ན། མན་ཇུ་བཙན་རྒྱལ་གྱི་སྐབས་དེར་ད་ཚོ་ད་ཉག་རོང་སྨད་མ་དང་ཨ་ནི་ད་གཞན་བོད་རིགས་ཀྱི་སྲིད་དབང་སྟོབས་ཤུགས་ཅུང་ཆེན་པོ་ཡོད་མཁན་གྱི་སྲིད་དབང་དེ་ཚོ་ལ་ཨ་ནི་དབང་སྒྱུར་དང་ཚོད་འཛིན་བྱེད་ཡག་གི་ནུས་པ་གཅིག་ཡང་མེད་ཡ་དེ་ཨ་ནི་གསལ་བོ་བདེན་དཔང་བྱས་ཡོད་རེད། ད་བདུན་པ་དེ། ཆིན་སྲིད་གཞུང་གི་དམག་མི་ཁྲི་འགའ་བཏང་ནས་ཨ་ནི་ཕལ་ཆེར་ལོ་གཅིག་གི་དུས་ཚོད་འདྲ་བོ་བཏང་ནས་དེ་འདྲ་བྱས་ནས་ནི་ཨ་ནི་ད་ལྟ་རྫོང་གཅིག་གི་ཆེ་ཆུང་ལས་མེད་ཡ་གི་ས་ཁུལ་དེ་ལ་ཨ་ནི་གླགས་འཁེལ་ཡོད་མ་རེད། དེ་གི་མི་འབོར་ཡང་ཕལ་ཆེར་མི་ཁྲི་གི་ལས་ལྷག་ཡོད་མེད་ཙམ་གྱི་ཨ་ནི་ཉག་རོང་སྨད་མ་དེ་ཨ་ནི་གླགས་འཁེལ་ཡོད་མ་རེད། ད་ལུང་འདྲེན་གཉིས་ཚེག་17གྱི་ནང་ལོགས་ནས་བསྟན་ཡ་མན་ཇུ་སྲིད་གཞུང་གིས་ད་ལྟ་ག་ག་ཟེར་ཡ་དང་ཀྲ་ཡ་ཁི་ཟེར་ཡ་ད་འདི་གཉིས་ས་ཆ་གཅིག་པ་འདྲ་བོ་རེད། འདི་ལ་ཨ་ནི་དམག་མི་བརྒྱ་ཕྲག་ཁ་ཤས་བཏང་ནས། ཨ་ནི་དམག་མི་ས་ཁུལ་དེ་ལ་སླེབས་པ་ཙམ་གྱིས་ཨ་ནི་ཡོངས་སུ་ད་ག་རེ་ཟེར་དགོས་རེད། དབང་དུ་བསྡུས་ཡ་དང་ཡོངས་སུ་ཨ་ནི་ཚང་མ་གི་ད་ག་རེ་ཟེར་དགོས་རེད། འདུལ་ཐུབ་ཡ་དེ་འདྲ་བྱུང་ཡོད་རེད། རྒྱ་ནག་དམར་ཤོག་གི་སྒྲིག་འཛུགས་ཀྱི་རྒྱ་ནག་གི་ལོ་རྒྱུས་ས་ཁྲ་ཕྱོགས་བསྡུས་ཟེར་ཡ་གི་དེའི་བམ་པོ་བརྒྱད་པ་ནང་ལོགས་ཆིང་རྒྱལ་རབས་དུས་སྐབས་ཟེར་ཡ་དེའི་ནང་ལོགས་ལ། ཨ་ནི་བོད་ཀྱི་ས་ཁུལ་ད་སི་ཁྲོན་གྱི་ཕྱོགས་སུ་དང་ཉེ་ཡ་དང་ཡང་ན་སི་ཁྲོན་གྱི་ཕྱོགས་ལ་ཡོད་ཡ་དང་དེའི་ནང་ལོགས་ལ་ཡོད། སི་ཁྲོན་ནང་ལོགས་ལ་ཡོད་ཡ་གི་བོད་ཀྱི་ས་ཁུལ་དེ་ཚོ་གི་མིང་གཞུང་ནང་ལོགས་ལ་ཨ་ནི་ད་ལྟ་ཀྲ་ཡ་ཁི་ཡང་ན་ག་ག་ཟེར་ཡ་གི་ས་ཆ་འདི་མི་འདུག་ཟེར། ད་ལྟ་ས་ཁུལ་འདི་ད་ལྟ་ལུང་འདྲེན་གཉིས་ཚེག་17གི་དོན་རྐྱེན་འདིའི་ནང་ལོགས་ནས་བྱུང་ཡོད་ཡ་དང་། དེའི་གཞན་ལས་ཨ་ནི་ད་རྩོམ་པ་པོ་ལྟ་བུ་མཚོན་ན་ད་ལྟ་ཆིན་ཧྲི་ལོ་ ཆིང་གི་དངོས་བཀོད་ལོ་རྒྱུས་དང་། ཆིང་ཧྲི་གོ་ཆིང་གི་ལོ་རྒྱུས་མ་ཟིན། ཡང་ན་ཆིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་ཚོ་གི་དེབ་ཡིག་ཚང་འདི་ཚོའི་ནང་ལོགས་ནས་ཨ་ནི། ད་ལྟ་གི་ཅིག་ད་ལྟ་ག་ག་ཟེར་ཡ་དང་ཀྲ་ཡ་ཟེར་ཡ་འདི་གི་གནས་ཚུལ་གཞན་དག་གོ་ཡོད་ཡ་དེ་འདྲ་རྩ་བ་ཉིད་ནས་རྙེད་མ་སོང་ཟེར། དེ་ཡིན་པའི་ཆ་ནས་ད་ལྟ་ད་ཀྲ་ཡ་ཁི་ཟེར་ན་འདྲ་ག་ག་ཟེར་ན་འདྲ། འདི་ད་ཅིག་ཁྱིམ་ཚང་བརྒྱ་ཕྲག་ཁ་ཤས་ལས་གྲུབ་པའི་ཨ་ནི་ཚོ་བ་ཆུང་ཆུང་ཅིག་ཡིན་པ་དེ་ཨ་ནི་ཕལ་ཆེར་གསལ་བོ་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས། ཆན་ལུང་གི་ཅི་ཕྱིར་སྤྱི་ལོ་1759་ལོ། དཔེ་དེ་ད་ཅིག་ཨུ་ཐུག་ནས་ཨ་ནི་པན་གོང་ལ་ཨ་ནི་ག་རེ་ཟེར་དགོས་རེད། མི་བསད་ཡ་གི་དེ་འདྲ་གི་ཉེས་སྐྱོན་ཉེས་པ་བཙུགས་ནས་ཨ་ནི་སྙན་ཞུ་ཕུལ་དུས་སྒང་ལ་ད་དེ་ད་ག་རང་རེད་བ་ཟེར་དེ་འདྲ་བཤད་བཞག་རེད། དེ་དེ་འདྲ་རེད་བ་ཟེར་བཤད་བཞག་རེད། དེ་ནས་ལོ་བདུན་གི་རྒན་རྒོན་ཆགས་པའི་རྗེས་སུ། ཨ་ནི་ཁོ་རང་གི་དཔའ་རྩལ་དང་ཁོ་རང་གི་དྲག་སྟོབས་དེ་ཨ་ནི་ཡང་བསྐྱར་བླངས་ནས་ཨ་ནི་ལམ་སང་ཨ་ནི་དམག་མི་བརྒྱ་ཕྲག་ཁ་ཤས་བཏང་ནས་ཨ་ནི་ག་ག་ས་ཆ་སོང་ནས་ཨ་ནི་དྲག་གནོན་བྱེད་ཀྱི་ཡོད་རེད། དོན་དངོས་ཐོག་འདི་ནི་ཨ་ནི་ཆན་ལུང་གི་ཉམས་མྱོང་དང་། ཡང་ན་ཁོ་རང་གི་ཨ་ནི་ཉམས་མྱོང་ཡག་པོ་བླངས་ཡ་དང་ཡང་ན་ཁོ་རང་གི་སློབ་སྦྱོང་ཡག་པོ་ཐེབས་ཡོད་རེད། རྒྱུ་མཚན་ག་རེ་ཡིན་ན་ཁོ་རང་གི་ད་ལྟ་ག་ག་ཟེར་ཡ་འདི་ཨ་ནི་ཚོ་བ་ཆུང་ཆུང་ཅིག་ཡིན་པ་ཨ་ནི་ཁོ་ཧ་གོ་ཡོད་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་གིས་ངའི་གོ་སྐབས་དེ་ཟིན་ནས་ནི་རང་ལ་སེམས་གསོ་བྱེད་ཡ་གི་ཆེད་དུ་ནི་རྒྱལ་ཁབ་ཀྱི་སྟོབས་ཤུགས་དེ་བསྟན་ཡ་དང་རྒྱལ་ཁབ་ཀྱི་ནུས་ཤུགས་དེ་བསྟན་ཡ་དེ་ཧ་ཅང་གི་ཁེ་བཟང་ཡོད་ཡ་གི་ཨ་ནི་རྩིས་ཅིག་ཆགས་ཡོད་རེད། ད་བརྒྱད་པ་དེ། དེབ་འདིའི་ནང་ལོགས་ནས་བེད་སྤྱོད་བྱེད་ཡ་དེ་ཆིན་སྲིད་གཞུང་། ཆིན་སྲིད་གཞུང་གི་གཞུང་ཕྱོགས་ཀྱི་ཨ་ནི་གདོད་མའི་ཡིག་ཆ་རང་ཆགས་བསྡད་ཡོད་རེད། ཁོ་ན་ཆགས་བསྡད་ཡོད་རེད། ད་སྐབས་དེའི་ག་ག་ས་ཁུལ་གྱི་དཔོན་རིགས་དེ་ཚོ་གིས་ཨ་ནི་རང་རང་སོ་སོ་གི་དབང་སྒྱུར་བྱེད་ཡ་གི་ཨ་ནི་ད་མི་ཚང་བརྒྱ་ཕྲག་ཁ་ཤས་ནང་ལོགས་ནས་ག་འདྲས་བྱས་ནས་ཨ་ནི་མི་གཅིག་གཅིག་དེ་ངོས་འཛིན་བྱེད་ཡ་དང་དེ་ཡར་ཕུལ་ཡ། ཨ་ནི་ཕུལ་ནས་ཨ་ནི་ཀྲུང་དབྱང་སྲིད་གཞུང་གིས་ཨ་ནི་དེ་ཚོ་ལ་ད་ཁྲིམས་ཆད་བཏང་ནས་གསོད་ཡ་ལ་སོགས་པ་དེ་འདྲ་ག་འདྲ་བྱེད་ཡ། ད་དེའི་ནང་ལོགས་ཀྱི་ཡིད་སྐྱོ་བའི་གནས་ཚུལ་དང་། ཡིད་སྐྱོ་བའི་གནས་ཚུལ་དེ་དང་ལྷག་པར་དུ་ད་རྡོ་བཤུ་མཁན་གྱི་དེ་ཁྱིམ་ཚང་དེ་ཚོ་གིས་ད་ཁྱིམ་ཚང་མེ་ཤི་ཨ་ནི་ཁྱིམ་ཚང་གཏོར་དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་ཡོད་ཡ་དེ་ད་ང་ཚོ་གི་རྒྱུན་ཤེས་རང་བེད་སྤྱོད་བྱས་ནས་བསམ་བློ་བཏང་ན་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཡོད་རེད། ད་དགུ་བ་དེ། རྒྱ་ནག་དམར་ཤོག་གི་བོད་ཀྱི་ལོ་རྒྱུས་སྨྲ་བ་གི་དེབ་དེ་ཚོའི་ནང་ལོགས་ནས། ད་ལྟ་གི་ད་མེས་རྒྱལ་གྱི་འདི་ལྟ་བུའི་ཨ་ནི་དོན་ཆེན་མང་པོ་ཅིག་བྱེད་ཡ་ཡི་ཆོད་དོན་དེ་ཚོ། ཨ་ནི་ཁོ་རང་ཚོ་གི། ཨ་ནི་ཁོ་རང་ཚོ་གི་དེ་ལང་གི་ཡོད་མ་རེད། ཁོ་རང་ཚོ་གི་དོན་དག་དེ་ཡོད་ཡ་དེ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཕྱི་ལོ་1949་གི་རྗེས་ནས་ཨ་ནི་རྒྱ་ནག་གསར་བ་ཨ་ནི་བཙུགས་པའི་རྗེས་སུ་ཨ་ནི་རྒྱ་ནག་དམར་ཤོག་གི་བོད་ལྗོངས་མི་རིགས་སློབ་གླིང་གི་ལོ་རྒྱུས་སྡེ་ཚན་གྱིས་རྩོམ་སྒྲིག་བྱས་པ། དེ་ནས་ཕྱི་ལོ་1981་ལོའི་པར་སྐྲུན་བྱས་པའི་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་བོད་རིགས་ལོ་རྒྱུས་ཀྱི་ཆ་ཕྱོགས་བསྒྲིགས་ཀྱི་དེབ་དང་པོ་ནས་ཨ་ནི་ད་ལུང་འདྲེན་217་དང་ཨ་ནི། འདི་ལྟ་བུའི་ཨ་ནི་ལུང་འདྲེན་ལོ་རྒྱུས་རྒྱུ་ཆ་འདི་ཚོ་གི་འདི་གོ་དུས་སྒང་ལ་ཨ་ནི་འདིའི་གི་འགོ་བརྗོད་ལ་ག་རེ་བྲིས་ཡོད་རེད་ཟེར་ན། ག་ག་ས་ཁུལ་གྱི་བོད་རིགས་ཀྱི་ ངོ་ལོག་ལ་ཨ་ནི་དྲག་གནོན་དང་དྲག་གནོན་ཟེར་ཡ་དེ་འདྲ་གི་འགོ་བརྗོད་ཅིག་བཀོད་འདུག་ཟེར། ཨ་ནི་དེ་ནི་ད་ལྟ་ད་དྲག་གནོན་དང་ཨ་ནི་དུས་ཤིག་ད་ག་ནང་བཞིན་ད་བོད་པ། ད་ག་ནང་བཞིན་ད་ངོ་ལོག་གི་དོན་རྐྱེན་ཆི་ཧྲི་ཟེར་ན་ད་ངོ་ལོག་བྱེད་ཡ་དོན་རྐྱེན་སློང་ཡ་འདུག་དེ་འདྲ་རེད། ད་འདི་ཚོ་ཚང་མ་ཐ་སྙད་འདི་ཚོ་ཚང་མ་ཚད་མཐོ་བོ་གི་ཨ་ནི་རྒྱན་ཚིག་རང་རེད། དེ་ཡིན་པའི་ཆ་ནས་ནི་འདི་གིས་ག་རེ་བསྟན་དགོས་པ་རེད་ན། རྒྱ་ནག་དམར་ཤོག་གི་མན་ཇུ་རྒྱལ་ཁབ་ཀྱི་ལས་སྟངས་འདི་ལ་ཡོངས་སུ་ངོས་ལེན་དང་ངོས་འཛིན་དང་འདི་བདེན་པ་དང་འདི་ཡག་ག་ཡིན་པ་ཡོངས་སུ་ངོས་ལེན་བྱེད་ཀྱི་ཡོད་རེད། ད་ང་ཚོའི་བསམ་བློ་ཅིག་བཏང་ནས་གལ་ཏེ་ཉི་ཧོང་གིས་ཡང་ད་ག་ནང་བཞིན་འདི་ལ་ལད་མོ་བྱས་ནས། འདི་ལ་ལད་མོ་བྱས་ནས། ནན་ཆིང་གི་དམར་གསོད་ཆེན་མོ། གི་དོན་རྐྱེན་དེ་ལ་ཁུངས་མེད་ལུང་མེད་བྱས་ནས་ཁོ་རང་གི་འགོ་བརྗོད་དེ་ལ་ནན་ཆིང་ཏཱ་ཀྲེན་བས་ད་འདི་ནན་ཆིང་ལ་དྲག་གནོན་ཆེན་པོ་ཡང་ན་ནན་ཆིང་ལ་དྲག་གནོན་དང་ཨ་ནི་གཟི་ཤུགས་མངོན་པ་ཟེར་དེ་འདྲ་གི་འགོ་བརྗོད་ཅིག་དང་ཡང་ན། ནན་ཅིང་གི་ཙི་ན་པ་གི་དོན་རྐྱེན་བྱུང་ཡ་ལ། དོན་རྐྱེན་སློང་ཡ་ལ་ཨ་ནི་དྲག་གནོན་དང་གཟི་ཤུགས་མངོན་པ་ཟེར་དེ་འདྲ་གི་འགོ་བརྗོད་བྲིས་ཡ་ཡིན་ན། ཨ་ནི་རྒྱ་ནག་པ་ཐ་ན་འཛམ་གླིང་གི་ཨ་ནི་ལངས་ཕྱོགས་གི་ག་རེ་བྱེད་ཀྱི་རེད་ཟེར་ད་ལྟ་དང་འབྲེལ་ཅིག་ད་11པ། 10པ། ད་ལྟ་དེབ་དེའི་ནང་ལོགས་ནས་ཨ་ནི་ད་ལྟ་དགའ་དགའ་ས་གནས་ཀྱི་བོད་རིགས་ཀྱི་དོན་རྐྱེན་སློང་བ་ལ་ཨ་ནི་དྲག་གནོན་དང་གཟི་ཤུགས་མངོན་པ་ཟེར་ཡ་འདི་འདྲ་གི་འགོ་བརྗོད་ཅིག་བྲིས་ཡ་འདི་བྲིས་མཁན་དེ་རྒྱ་ནག་དམར་ཤོག་གི་ལས་ཁུངས་ཅིག་ཡིན་པ། དེ་ཡང་བོད་ལྗོངས་མི་རིགས་སློབ་གླིང་གི་ལོ་རྒྱུས་སྡེ་ཚན་ཡིན་པ། གལ་ཏེ། ནན་ཅིང་གི་ཙི་ན་བ་ཡི་དོན་རྐྱེན་སློང་བ་ལ་དྲག་གནོན་དང་གཟི་ཤུགས་མངོན་པ་ཟེར་དེ་འདྲ་གི་འགོ་བརྗོད་ཅིག་ཨ་ནི་ཉི་ཧོང་སྲིད་གཞུང་གི་ཉི་ཧོང་ལ་བཙུགས་པའི་ཀྲུང་ཧྭ་མི་རིགས་སློབ་གླིང་གི་ཨ་ནི་དེ་འདྲ་བྲིས་ཡ་དང་གཏན་འབེབས་བྱས་ཡ་ན། ཨ་ནི་ཨ་ནི་དེ་ནི་ཉི་ཧོང་ལ་གནས་སྡོད་བྱེད་མཁན་གྱི་བོད་པ་དེ་ཚོ་གིས་ཐ་ན་ཚིག་གཅིག་ཡང་མ་བཤད་པ། ཚིག་གཅིག་ཡང་བཤད་མི་ཕོད་པ། དེ་འདྲ་ཡིན་ན་ཨ་ནི་ད་ས་གནས་དེའི་གི་རྒྱ་ནག་པ་དེ་ཚོ་ལ་ཨ་ནི་མཐོང་ཆུང་བྱེད་ཡ་དང་དམའ་འབེབས་བྱེད་ཡ་གི་གནས་ཚུལ་དེ་ད་ག་འདྲ་ཅིག་ཡིན་ན་ང་ཚོ་བསམ་བློ་བཏང་ན་ཧ་གོ་གི་རེད་བ་ཟེར། དེ་རེད། ད་དེ་ནས་11པ། ཕྱི་ལོ་1982ལོ་བོད་ལྗོངས་མི་དམངས་པར་སྐྲུན་ཁང་གིས་པར་སྐྲུན་བྱེད་རྒྱུ་གི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཟེར་ཡ་འདི་གི་ནང་ནས་དྲངས་རྒྱུ་གི་ལུང་འདྲེན་217དང་འབྲེལ་བ་ཡོད་ཡ་གི་གོང་གི་གོང་མའི་བཀའ་ཡིག་དེ་ཚོ་གི་ད་འགོ་བརྗོད་ལ་ཨ་ནི་ག་རེ་གཏན་འབེབས་བྱས་ཡོད་རེད་ཟེར་ན། ཏྲ་ཡག་དགའ་དགའ་ས་གནས་མི་མང་གི་དོན་རྐྱེན་སློང་བ་ལ་ཨ་ནི་དྲག་གནོན་དང་གཟི་ཤུགས་མངོན་པ་ཟེར། དེ་འདྲ་གི་ཨ་ནི་འགོ་བརྗོད་ཅིག་བྲིས་འདུག་ཟེར། ད་འགོ་བརྗོད་དེ་དེབ་གསུམ་པ་ནང་ལོགས་ཀྱི་ཨ་ནི་ཁོ་ག་རེ་ཟེར་དགོས་རེད། དཀར་ཆག་ཤོག་གྲངས་1618ཡོད་ན་བཀོད་ཡོད་རེད། འདི་ནི་ད་ལྟ་ཧྥན་མིང་ཟེར། གོང་ནས་ཧྥན་མིང་ཟེར་ཡ་ད་བོད་པ། བོད་པའི་ཟེར་ཡ་བོད་པ་ཟེར་ཡ་དེ་ག་རེ་བསྒྱུར་ན་མི། མིན། ཨ་ནི་མི། འདི་འདོར་མི་འདོར་རེད་མིན་མི་འདོར་ད་མིན་རེན་བྲིས་འདུག་གང་ལྟར་ཀྱང་ད་འདི་གཉིས་ཧྥན་མིང་ཟེར་ཡ་དང་མིན་རེན་ཟེར་ཡ་དེ་འགྱུར་བ་བཏང་ཐུབ་ཟེར། ད་འདིའི་ག་རེ་སྟོན་དགོས་རེད་ན་རྒྱ་ནག་དམར་ཤོག་གི་སྐབས་དེའི་གི་ངོས་འཛིན་ནི་སི་ཁྲོན་དགའ་དགའ་ས་ཁུལ་གྱི་ བོད་པ། བོད་པ་ནི་ཨ་ནི་ད་ལྟ་ཁོ་རང་ཚོ་གི་མི་མང་ཡིན་པ། དེ་ནི་རིང་མིན་མིན་འགྲོ། གང་ལྟར་ཀྱང་ད་ཆིན་བཙན་རྒྱལ་གྱི་འབངས་ཡིན་པ། དེ་ཡིན་པའི་ཆ་ནས་ཁོ་རང་ཚོ་ལ་ད་མན་ཇུ་རྒྱལ་ཁབ་ཀྱི། མན་ཇུ་བཙན་རྒྱལ་རྒྱལ་ཁབ་ཀྱི་སྐུ་སྲུང་། ཁོ་རང་ཚོ་ས་གནས་རྒྱལ་ཡོངས་འགྲོ་དུས་སྒང་ལ་ཁོ་རང་ཚོ་ཨ་ལག་སྤྲད་དགོས་ཡ་གི་ཨ་ནི་དེའི་གི་བསོད་ནམས་དང་དེའི་གི་དེ་འདྲ་བསོད་ནམས་ཡོད་ཡ་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད། དེ་མན་ཇུ་གི་དབང་འོག་ལ་ཡོད་ཡ་གི་ད་བོད་ཀྱི་སྲིད་དབང་ཆུང་ཆུང་དེ་ཚོ་དེ་འདྲ་ངོས་འཛིན་བྱས་ཡོད་རེད། ཡིན་ན་ཡང་ད་བོད་ལ་ཡོད་ཡ་གི་བོད་མི་མང་དེ་ཚོ་ཨ་ནི་མན་ཇུ་གི་མི་མང་གི་ནང་ལོགས་ལ་ངོས་འཛིན་བྱེད་ཀྱི་ཡོད་པ་མ་རེད། ག་རེ་ཡིན་ན་ད་ང་ཚོ་ལེའུ་གསུམ་པ་དང་ལེའུ་གསུམ་པ་གི་མ་རེད། བམ་པོ་གསུམ་པ་གི་ལེའུ་བཞི་བ་ལེའུ་བདུན་པ་དེ་ཚོ་ནང་ལོགས་ནས་མན་ཇུ་གཞུང་གི་ཡིག་ཚང་ནང་ལོགས་ནས་ཨ་ནི་བོད་པ་ལ་མན་ཇུ་གི་དབང་སྒྱུར་བྱེད་མེད་ཡ་གི་བོད་ཡུལ་གྱི་བོད་པ་དེ་ཚོ་ལ་ཨ་ནི་ཁོ་ཚོ་མིང་ལེན་ཟེར་ཡ་ཐ་སྙད་དེ་རྩ་བ་ཉིད་ནས་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ཁོ་ཚོ་ཚང་མ་ལ་ད་ལྟ་ཧྥན་མིན་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་ཚོ་གི་ ད་ལྟ་ག་ག་མི་གི་བོད་པ་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། ཆིན་བཙན་རྒྱལ་གྱི་ག་རེ་ཟེར་དགོས་རེད། ད་དབང་སྒྱུར་དང་ཆབ་སྲིད་ཀྱི་ཀུན་སྤྱོད་དེ་ཚོ་ལོངས་སྤྱོད་བྱེད་ཡ་ལ་ཨ་ནི་སེམས་ཁྲལ་བྱེད་དགོས་པ་མ་རེད། ད་གཤམ་གྱི་བམ་པོ་བཞི་བ་གི་ལེའུ་14་གི་ནང་གསེས་གཉིས་པ་ནང་ནས་ང་ཚོས་བདེན་དཔང་ག་རེ་བྱེད་ཀྱི་ཡིན་ཟེར་ན། བོད་གཞུང་གི་ངོས་ནས་ཨ་ནི་བོད་སྡོད་ཨམ་བན་ཡང་ན་བོད་སྡོད་བློན་ཆེན་གྱིས་བོད་མི་མང་ལ་ཨུ་ལོག་བསྡུ་ཡ་གི་ཨ་ནི་ཨུ་ལོག་བསྡུ་ཆོག་ཡ་གི་ཐོབ་ཐང་རྩ་བ་ཉིད་སྤྲད་ཀྱི་ཡོད་མ་རེད། བསྡུ་ཆོག་གི་འཇུག་གི་ཡོད་མ་རེད། བོད་སྡོད་ཨམ་བན་ཡང་ན་བོད་སྡོད་བློན་ཆེན་གྱིས་བོད་པ་མི་མང་ལ་ཨུ་ལོག་བསྡུ་ཆོག་གི་ཡོད་མ་རེད། རྩ་བ་ཉིད་ནས་བསྡུ་གི་འཇུག་གི་ཨུ་ལོག་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད། ཨུ་ལོག་བསྡུ་གི་འཇུག་གི་ཡོད་མ་རེད་ཟེར་དེ་རེད། དེ་ནས་ད་12་པ་དེ། ལུང་འདྲེན་གཉིས་ཚེག་17་སི་གི་ནང་ལོགས་ནས་ག་རེ་བསྟན་ཡོད་རེད་ཟེར་ན། ད་ལྟ་བྲལ་ཡ་ཁི་ཟེར་ན་འདྲ། ད་ག་ག་ཟེར་ན་འདྲ། འདི་ནས་ཨ་ནི་མི་གཅིག་གཅིག་ཡར་ཕུལ་ཡོད་རེད། མི་གཅིག་གཅིག་ཡར་རྩིས་སྤྲོད་བྱས་ནས་ད་རང་ཅིག་དབུས་གཞུང་གི་ཁོང་ཁྲོ་དེ་མར་ཞི་འཇམ་ཅིག་སངས་ཐུབ་ཡོད་མ་རེད། དེ་མ་ཚད་ཨ་ནི་ཆན་ལུང་རྦད་དེ་ཁོང་ཁྲོ་ཟ་ནས་ཁོ་རང་གིས་མར་བཀའ་གནང་ནས་ཨ་ནི་ས་གནས་ཀྱི་འགོ་ཁྲིད་དེ་ཚོ་ལ་ཅིག་མཚན་སྨད་བྱེད་ཡ་དང་བཀའ་བཀྱོན་གནང་ཡ་དེ་འདྲ་བྱེད་ཀྱི་ཡོད་རེད། དེ་མ་ཚད་ཅིག་ཐ་སྙད་བེད་སྤྱོད་ཚིག་བེད་སྤྱོད་བྱེད་ཡ་དེ་ཚོ་ཡང་ཁྱེད་རང་ཚོ་ནི་རྦད་དེ་ད་བླ་མ་ལྐུགས་པ། བླ་མ་བེད་སྤྱོད་མེད་སྤྱོད་ལྐུགས་པ་དེ་འདྲ་ཡིན་ཙང་ཟེར་དེ་འདྲ་གི་ཚིག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་ཚོ་ལ་དངོས་གནས་ལྟ་དུས་སྒང་ལ་ནི་གོང་མ་དེ་དངོས་གནས་ཅིག་ཉི་མ་རེ་ལ་ནི་དོན་དག་ཁྲི་ཕྲག་མང་པོ་ཐག་གཅོད་བྱེད་ཀྱི་ཡོད་ཡ་གི་གནམ་གྱི་སྐྱེ་རྒྱུ་གི་ད་གནམ་གྱི་གོང་མའི་སྲས་ཟེར་ཡ་དེ་ད་དངོས་གནས་རེད་འདུག་ཨ། དེ་དང་ལྡན་ན་ནི་ཆན་ལུང་གི་དཔལ་མགོན་ད་ལྟ་ཉག་རོང་གི་དཔལ་མགོན་ལ་ད་ལྟ་ཅིག་བཀའ་དེ་འདྲ་གནང་མི་ཐུབ་ཡ་མ་ཚད། དེ་འདྲ་གི་ཅིག་མཚན་སྨད་དང་དེ་འདྲ་གི་བཀའ་བཀྱོན་ད་བཀའ་བཀྱོན་གནང་ཐུབ་ཀྱི་ཡོད་མ་རེད། གནང་ཕོད་ཀྱི་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་ལྟ་ཁོ་རང་ཚོ་དཔོན་རིགས་དེ་འདྲ་ངང་ནས་ཨ་ནི་ཡ་དཔལ་མགོན་ལ་ཨ་ནི་མཇལ་འཕྲད་བྱེད་གཏོང་གི་ཡོད་རེད། དེ་འདྲ་གི་གུ་ཡངས་དང་དེ་འདྲ་གི་ད་ཐུགས་སྐྱོང་བྱེད་ཀྱི་ཡོད་རེད། ད་འདིའི་གི་གོམ་གང་མདུན་སྤོས་གི་ག་རེ་མཚོན་གི་ཡོད་གསལ་བཤད་བྱས་ཡོད་རེད་ཟེར་ན། དབུས་སྲིད་གཞུང་ཟེར་ཡ་འདི་ཐག་ན་དབུས་སྲིད་གཞུང་ཟེར་ཡ་འདི་མཐའ་མཚམས་གི་ གི་སྲིད་དབང་ཆུང་ཆུང་དེ་ཚོ་ལ་སྲིད་ཇུས་བེད་སྤྱོད་བྱེད་ཡ་དེ། ངོ་རྒོལ་དང་ཕར་དྲག་རྒོལ་བྱེད་ཡ་ན་གུ་ཡངས་དང་། མགོ་བཏགས་ཡ་དང་ཡང་ན། ཅིག་མགོ་བཏགས་ཡ་དང་ཡང་ན་ཅིག་ག་རེ་ཟེར་དགོས་རེད། མན་ཇུ་གི་དབང་སྒྱུར་ལ་ངོས་ལེན་བྱེད་ཡ་ཡིན་ན་ཨ་ནི་ཉེས་པ་ཆེན་པོ་གཏོང་གི་ཡོད་ཡ་གི་དེ་འདྲ་གི་ཆབ་སྲིད་གི་ལམ་ལུགས་ཡིན་པ་དེ་ཨ་ནི་གསལ་བོ་དང་ཧོ་ཆེ་ཡོད་རེད། ད་གང་ལྟར་ཀྱང་མན་ཇུ་ལ་ངོ་རྒོལ་བྱེད་ཐུབ་ཡ་ན་གུ་ཡངས་ཡོད་པ་དང་། མན་ཇུ་ངོ་རྒོལ་མ་བྱས་ནས་མན་ཇུ་གི་བཀའ་གསུང་ཅི་སྒྲུབ་བྱེད་ཡ་ན་ནི་ཉེས་པ་ཆེན་པོ་གཏོང་གི་ཡོད་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་འདུག་འོ་ཡ། ད་དེ་རེད། ད་ད་རེས་དཔེ་ཆ་དེ་ཚོ་ཞིག་འགོར་སོང་། དེབ་གཅིག་འགོར་སོང་། ད་འདི་ཐར་གི་མ་ཞིག་ན་ཡང་དེ་འདྲ་འདྲ་བོ་ཆགས་འགྲོ་གི་འདུག་དེ་འདི་གང་ལ་ད་དེ་ཁྱེད་ཡེ་ཤུ་དེ་ཚོ་མང་པོ་ཅིག་ཡོད་ཙང་དེ་འདྲ་ཆགས་སོང་། ཨ་ནི་དགོངས་པ་མེད་པ་བྱས། ཨ་ནི་བདུན་ཕྲག་རྗེས་མ་རང་མཇལ་ཡོང་། བཀའ་དྲིན་ཆེ། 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 རྗེས་མ།